ཤར་གནམ་གང་། ད་དེ་རིང་ལོ་ངོ་ཨ་ཅག་གི་ང་ཚོའི་ཨ་ཅག་གི་དེ་ཉིན་ལེ་ཤ་ནཊ་སི་དང་བི་སི་ཀིཊ་དང་འདི། ཨ་ནི་ད་འདི་དེར་ག་འགྲིག་གི་རེད། འདི་མེ་ཏོག་དེ་གི་ཚུར་བཞག་ཡིན། ད་དེ་ནང་ལོགས་དེ་པུ་ར་སྟོང་པ་བཟོས་བཞག་འདི། ཡ་ཚེ་རིང་། Good morning. ལོ་གསར་གནམ་གང་། གནམ་གང་ཡོད་མ་རེད། གནམ་གང་ཡོད་མ་རེད། བཀྲ་ཤིས། ཧའི་ལ་ཧའི་ལ་ད། ལོ་གསར། ཇ་མེད་ད་ཇ་བོད་ད། ཧེ་པི་ལོ་གསར། བཀྲ་ཤིས་དཔལ་ལྡན། Everybody. ཡ། ད་ངས་འདི་འདི་ལ་བཞག་ཤོག་ལོ། ག་པར་བཞག་ལ་ན། འདི་ལ་བཞག་ཡ། ཅི་པ་ཧྲི་གོ་རིན་ཆེན་ཤ་ལ། ཅི་ཐབས་ཅི་ཆེ་དགོས་དེ་ལ། ཧ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་གཞི་ནས་ང་མཆོད་པ་བྱེད་ཚར་ཡིན། ད་ད་ལྟ་ངས་མཆོད་པ་འདི་ནམ་རྒྱུན་ནོར་མལ་མཆོད་པ་འདི་བྱེད་བཞག་ཡོད། ཨ་ནི་ང་དགོང་དག་ལ་དེ་ཚོ་པར་མ་ཞུ་ར། ཨ་ནི་ཕྱི་ཐག་བརྒྱབ་བྱས། ཨ་ནི་ཕྱི་མ་མཆོད་པ་དེ་སྡེར་ཁ་ག་ཅིག་དང་དགོང་དག་སྒྲིག་ཡ་ཡིན། ད་ལྟ་ངས་མཆོད་པ་ནམ་རྒྱུན་རེ་གུ་ལར་བྱས་འདི་སྒྲིག་བཞག་ཡོད། ཨ་ནི་ངས་འདི་དགོང་དག་ག་ཅིག་དེ་ཁ་བཏགས་དང་ཚང་མ་སྒྲིག་བཞག་ཡོད། ང་རྗེས་འདི་ཕར་ཁ་བརྒྱབ་ཙ་ན་འདི་སྟོན་ཡོད་མ་རེད། ང་ཆེ། ཁ་བཏགས་དེ་ཀ་ལར་ཆེན་བྱས། ཨ་ནི་འདི་ཁ་བཏགས་དཀར་པོ་དེ་གསར་པ་དེ་ཆག་པ་སྟོན་བཞག་ཡོད། རླུང་རྟ་དར་ལྕོག་བྱས་སྤོས་གསར་པ་ཞིག་སྟོན་ཡིན། ཨ་ནི་འདི་ཚོ་ང་དགོང་དག་མཆོད་པ་བྱས་ར། ཨ་ནི་འདི་ཚོ་དང་པོ་ངེད་ཀྱི་ཆུ་ར་དང་པོ་ཆུ་ཚོད་ངེད་ཀྱི་བོད་པ་ལ་སེམས་དང་པོ་དང་དུས་ཙ་ནས་ཉོས་ཡིན་པ། ཆུ་ར་དེ་ཡག་པོ་བྱས་ཏེ། གོང་བུ་10་10་བྱས། ཆུ་ར་གོང་བུ་10་གོང་བུ་10་བྱས་ར། ཆུ་བྱས། ཨ་ནི་དང་པོ་ངེད་ཀྱི་ལས་ཀ་ནས་སླེབས་དང་ང་སླེབས་དང་ལམ་སང་ཇེག་སན་ལ་པ་ཏྲེ་ལ་འགྲོ་ཡིན་པ། པ་ཏྲེ་བ་དང་ཨེན་འདྲ་འཚང་ཁ་བྱེད་ར། བིས་ཀུ་ཊི་དེ་འདྲ་ཆེན་པོ་ཆེན་པོ་དེ་འདྲ་བྱེད་དེ་ཚོ་མཐོང་ཡ་ཁོ་ར་མི་འདུག་ར། ཁོ་ར་རྫོགས་ཚར་ཞིག་འཚང་ཁ་གི། ཨེན་འདྲ་འཚང་ཁ་བྱེད་ར། བོད་པ་དང་རྒྱ་གར་དེ་ཚོའི་འཚང་ཁ་བྱེད་རེད་ཤག་ད་ངས་བིས་ཀུ་ཊི་དེ་ཚོ་པང་ཁ་ཤས་ཤིག་ཉོས་ཡིན་ར། དེ་ཚོ་བྱས། ཨ་ནི་སྟར་ཀ་བྱས། ཁམ་བུ་བྱས། ཨ་ནི་ཀིས་བྱས། མཆོད་པ་ལ་ཕུལ་ཡ་དེ་འདི་བྱས། ཨ་ནི་འདི་ནིའུ་ཛི་ལན་ལ་ལུ་ཡ་ཅིག་དང་པོ་ཅིག་ཕར་ཉོས་ཡིན་པ། ཨ་ནི་ཆ་པ་ཏི་པེ་ཀེཊ་གསར་པ་ཅིག་ཉོས་ཡིན། ཨ་ནི་པི་སི་ཏ་པེ་ཀེཊ་ཅིག་ཉོས་ཡིན་ར། མིག་སི་ཌ་རའི་ཕུ་རུཊ་ཅིག་ཉོས་ཡིན་ར། འདི་ཧོར་ལིག་སི་དེ་ང་རང་ཉོས་ཡིན་པ། ལས་ཀ་ཟ་ཁྱེར་འགྲོ། ཨ་འདི་བི་སི་ཀིཊ་དང་ཚོ་གང་ཁ་ཤས་ཉོས་ཡིན་ར། ཨ་འདི་ཁ་སུར་ལམ་ཅིག་ཉོས་ཡིན་ར། ཨ་ནི་འདི་ཚྭ་ཅིག་ཉོས་ཡིན་ར། ཚྭ་གསར་པ་ཅིག་ཚྭ་དང་ཆ་པ་ཏི་ཉོས་ཡིན་པ། ཁ་འོ་མ་ང་རང་གསར་པ་ནང་ལ་ཡོད་ར། ཨ་ནི་འདི་མཆོད་པ་སྒང་ལ་སྒྲིག་ཡས་དེ་ནཱ་རི་ཡལ་རྡོག་རྡོག་ཅིག་རག་སོང་། འོ་དེ་ཅིག་ཉོས་ཡིན། མང་ཆེ་འགྲོ་ཅིག་སྟོང་པ་འགྲོ་རེད་ཤག་ཁ་ཅིག་ན་མི་དེ་ཚོ་ཨེ་འདྲ་འཚང་ཁ་འདུག་ཨ། འཚང་ཁ་ཡོད་རེད་ཤག་ར། ཨ་ནི་ཨེ་འདྲ་འཚང་ཁ་ཤག་ད་ངེད་ཀྱི་མདང་དགོང་དག་ནང་ལ་སླེབས། གཙང་མ་དེ་ཚོ་བཟོས་པར་ཕྱིན་ར། ཨ་ནི་བློ་བཟང་གིས་ཁ་སང་ངས་ལབ་སོང་། དེ་ཊེ་བལ་གསར་པ་ཉོས་རྗེས་འདུག་དེ་དེ་ལ་སྒྲིག་བཞིན་པ་དེ། དེ་ཉལ་ཁྲི་ཞིག་འདུག་ཁ་དེ་ཉལ་ཁྲི་དེ་རིང་པོ་ཡོད་ར། ཨ་ནི་འོ་ཅེ་ཊེ་བལ་དེ་གཅིག་དེ་ལ་བཞག་ན་མི་འདོད། དེ་མ་སྟོང་པ་འདྲ་བོ་ཆགས་དགོས་འདུག་གས། ཨ་ནི་འོ་ཅེ་ད་ངས་ཊེ་བལ་གསར་པ་གཉིས་དེ་ངས་དེ་ནས་མར་སྒྲིག་བཞག་ཡོད་ར། དེ་ལ་བཞག་ཨ་ནི་ང་དེ་ལ་ཁ་ཟས་དང་ཨ་ནི་ཤ་དང་དེ་ཚོ་སུ་དང་ཡིན་བཟོ་གི་ར། ཚང་མ་དེ་ལ་སྒྲིག་ཡ་ཡིན་ར། དེ་ལ་སྒྲིག་ནས་བཞག་ཨ་ནི་དེ་ངས་དེ་ཚུར་འཐེན་ཡིན་པ་ཡ། དེ་ལ་སྒྲིག་ཨ་ནི་ཕ་གིའི་ཊེ་བལ་ཅིག་འདུག་འདི་ཊེ་བལ་དེ་ང་ཚོ་ཕྱི་ལོགས་ལ་བཞག་བཞག་ར། ཕྱི་ལོགས་ཀྱི་ཊེ་བལ་དེ་འོ་དེ་ངས་བློ་བཟང་འདི་ལ་དེར་ཀ་སྒྲིག་གིན་ལ་ཡིན་པ། ཁ་འདི་ཆེན་པོ་འདུག་ཨ་དེ། ཨ་ནི་འདི་དམའ་བོ་བ་ནི་བྱས་ཆེན་པོ་བ་ནི་ཏག་ཏག་སའི་ཛི་རེད་ཤག་ར། ཨ་ནི་འདི་ཊེ་བལ་འདི་ང་དེ་ནི་ཚུར་དྲུད་ར། དེ་ནི་ནི་དེ་བར་དུ་བཞག་ཨ་ནི་འདི་ལ་དགོང་དག་འདི་ནས་དེར་ཀ་སྒྲིག་ཡ་ཡིན་ཚང་མ་ར། འོ་ཅེ་ངས་ད་ད་ལྟ་འདི་ཚོ་ཚང་མ་བཏོན་བཞག་ཡོད། ཁ་ཟས་དང་ཁ་ཟས་ཟ་དེ། ཁ་བཏགས་དང་དུ་ཚང་མ་གྲ་སྒྲིག་བྱས་ནས་བཞག་བཞག་ཡོད། ཨ་ནི་ཞོ་ས་ཡིན་ཞོ་ཡོན་ཆབ་འདི་ནས་ཕུལ་ཡ་ཡིན། ཨ་ནི་འདི་ཊེ་བལ་འདི་སྒང་ལ་ང་ད་ལྟ་དེ་ང་ཚོ་ག་ཅིག་བོད་པ་ག་ཅིག་ཏི་དེ་ཊེ་བལ་ཀློ་ཐི་ཅིག་ཡོད། འོ་དེ་འདིང་ཡ་ཡིན། ཨ་ནི་མདང་དགོང་ངེད་ཀྱི་ནང་གི་པར་ད་དེ་ཚོ་ཚང་མ་གསར་པ་སྒར་ཡིན་པ། ཨ་ནི་ནང་གི་པར་ད་ཚང་མ་གསར་པ་སྒར། མདང་དགོང་དག་དེ་སྟོན་པ་ཕུལ་ཤེས་ག་ཅིག་ད། འདི་གསར་པ་སྒར། འདི་ངས་ཁ་སང་མདའ་ནང་ནས་ཉོས་ཡིན་པ། འདི་པར་ད་གསུམ་ཉོས་ཡིན་པ། ངས་ལོ་གསར་ཆེད་དུ་ལ། སྙིང་རྗེ་མོ་དཔེ་འདུག་སའི་ཛི་གོ་བ་ནི་ཏག་ཏག་འགྲོ་རེད་བྱེད་ད། སྙིང་རྗེ་མོ་འདུག་ཨ་ནི་གཅིག་འདི་སྒར་ཡིན་ར། ཨ་ནི་འདི་དང་ཨ་ནི་འདི་འདུག་ཨ་དེ། དེ་ཚོ་ཚང་མ་གསར་པ་རེད། འདི་གཅིག་བྱས། ཨ་ནི་འདི་གཅིག་འདུག་བེད་རུམ་ལ་གཅིག་འདུག་འདི་གཅིག་ཨ་ནི་འདི་གཅིག་ཨ་ནི་ཕ་གི་དེ་གཅིག་ར། སྔོན་པོ་དེ། འོ་འདི་སང་ཉིན་མདའ་ནང་ནས་ཉོས་ཡིན་པ། ཁ་སང་ཟླ་བ་མང་པོ་ཉོས་ར། ད་འདི་ཚང་མ་སྟོན་པ་ཕུལ་ཤེས་རེད་དེ་དོ། འདི་ཀ་ལར་སེར་པོ་བྱས། ཨ་ནི་འདི་ཀ་ལར་སྔོན་པོ་བྱས། འདི་ད་ལྟ་ངེད་ཀྱི་གེ་སི་རུམ་ཡོད་ས་ཅོ། འོ་འདི་རེད། ཨ་ནི་འདི་ངེད་ཀ་ཅིག་བེད་རུམ་བྱས། མདང་དགོང་ངེད་ཀྱི་དེའི་ཉལ་ཆས་ཚང་མ་གསར་པ་བརྗེ་པོ་རྒྱག་ཡིན་པ། ལྕགས་དར་དང་ཉལ་ཤུབས་བཅས་ཚང་མ་གསར་པ་རེད། ཨ་ནི་འོ་དེ་ངས་ད་ད་ལྟ་ནས་ས་བཟོ་ཡ་དེ་བྱས་ནས་ར། ཨ་ནི་པར་ད་དུང་གསར་པ་སྒར་ཚར་འདུག་ཨ་ནི་ཐབ་ཚང་ག་རེ། ཐབ་ཚང་སྒོ་གཉིས་ཡོད་ར། དེ་ལ་པར་ད་ངས་འདི་སྒར་ཡིན་པ། དེ་ང་རང་ག་ཅིག་ངས་མ་རྙིང་པ་རེད། ད་ངས་བཀྲུས་བྱས་ནས་ཐབ་ཚང་ལ་སྒར་བཞིན་ར། འདུག་གསར་པ་གསར་རྐྱང་རེད། འདི་ཐབ་ཚང་ལ་ཡག་པོ་འདུག་ག་འདི་ཐུང་ཐུང་འདུག་ཨ། འོ་ཤི་ངས་སྔོན་ར་ཅིག་ང་འདི་བེད་རུམ་ལ་སྒར་གྱི་ཡོད། འདི་ཐུང་ཐུང་འདྲ་བོ་ཆགས་ཤག་ར། བཀྲུས་ར། ཐབ་ཚང་ནང་ལ་ངས་འདི་བཞག་བཞིན་པ། ཨ་ནི་ཕ་གི་ལ་རུམ་ཚང་མ་ལ་ངས་གསར་པ་སྒར་བཞིན་པ། ཨ་ནི་ཐབ་ཚང་ག་ཅིག་གཅིག་དེ་འདུག་དེ་འདུག་འདི་ལ་སྒར་བཞིན་པ། འདི་སྐོར་ངས་འདི་ནི་མ་འཐེན་ནས་ཅིག་སྟོན། འདི་འདུག་མཆོད་པ་སྒྲོམ་ལ་ངས་འདི་སེར་པོ་ཅིག་སྒར་བཞིན་པ། ཐབ་ཚང་ངས་ཐབ་ཚང་སྒོ་གཉིས་ཡོད་ར། ཨ་ནི་སྒོ་གཅིག་ལ་འདི་སྒར། ཨ་ནི་གཅིག་ལ་གཅིག་པ་གཅིག་ཡང་ངས་ཕ་གི་གཞན་པ་འདི་སྒར་ཡིན་པ། འདི་ཕ་གི་གཞན་པ་འདི་སྒར་དང་གསར་པ། གསར་པ་ལ་ནི་འདི་ངས་མ་རྙིང་པ་རེད། ཡིན་ན་དཔེ་ཡག་པོ་རེད། ཀོ་ལི་ཊི་ངས་མ་བལ་ཡུལ་ནས་བློ་བཟང་ཨ་ཅག་གིས་ཉོ་ནས་འཁྱེར་ཡོད་རེད། བསྐུར་རྒྱུ་རེད་ར། ངས་ང་ར། ཨ་ནི་ཀོ་ལི་ཊི་དེ་ཚོ་དཔེ་ཡག་པོ་འདུག་རེད། དེ་ཚོ་སྣམ་བུ་འདྲ་བོ་རེད། དེ་ཚོ་ཡང་འདི་རེད། དེ་ཚོ་ཡང་སིལ་ཀི་རེད་ཤག་ར། ཡིན་ན་ད་ངས་ལོ་གསར་པ་ཆེད་དུ་ལ་ད་ངས་སྒོ་འགྲམ་ལ་པར་ད་གསར་པ་ཅིག་སྒར། ཕ་གི་གསུམ་འདི་གསར་པ་རེད། ད་འདི་གཅིག་ཕ་གི་གཅིག་ཕ་གི་གཅིག་ཡག་པོ་འདུག་དེ་ཚོ་ངས་མདའ་ནང་ནས་ཉོས་ཡིན་པ། དེ་ཚོ་དཔེ་ཡག་པོ་རེད་དེ། པར་ད་ངོམ་རྒྱུ་ནི་འདི་གི་ཌི་ཛའིན་འདྲ་བོ་ཞིག་འདུག་དེ་ཚང་མ་སྙིང་རྗེ་མོ་འདུག་ཚང་མ་སྟོན་པ་ཕུལ་ཤེས། སྟོན་པ་ཕུལ་ཤེས་ས་འདི་ཁ་ས། གཅིག་འདུག་ཨ། འདི་ག་ལ་རེད་མིང་། འདི་བདུན་ཡོད་ཅེས་བརྗོད། འོན་ཏེ། མིང་ང་ཤེས་ཀྱི་མི་འདུག་འོན་ཏེ་རབ་རེད། ཨ་ནི་ད་ང་ད་ལྟ་མཆོད་པ་བྱེད་ཚར་ཟིན། ཨ་ནི་ཨ་ལེ་འོང་། འདི་ག་ར་ཡིན་པ། ཊེ་བལ་ལ། ང་ཚོ་ཊེ་བལ་ཡོད་ར། མཆོད་པ་ད་ལྟ་དེ་ང་སྡེར་ཁ་ཕུལ་གི་ར། འོ་ཅི་ང་དེ་འདྲའི་ང་ལ་བཞི་ཡོད་ར། ཨ་ནི་འོ་ཅི་ད་ངས་དེ་ཚོ་མ་སྟོན་བཞིན་པ་ཆེ་ག་འདི་གར་དགོས་འདུག་ལྟ་གི་ཡོད། ད་ཡིན་པ་དེ། དེ་ལ་གཅིག་ཡོད། བཞི་ཡོད་རེད། བཞི་རེ་བྱེད་ང་ལ་གཅིག་བྱས། འདི་ཚོ་གཉིས་དེ་ཆེན་པོ་རེད། ཨ་ནི་འདི་ཡང་ཆེན་པོ་རེད། གསུམ་འདི་ཆེན་པོ་བྱས། འདི་ཆུང་ཤོས་དེ་རེད། ད་འདི་ད་ལྟ་བཞག་བཞག་ཡོད་དེ་ལ་ར། དེ་ང་དགོང་དག་ད་ལྟ་སྡེར་ཁ་སྒྲིག་གི་རེད་བ། ཨ་ནི་འདི་དུས་ཙམ་པ་ལ་ཡ་ག་རེ་ཡིན། འགྲོ་རེད། ད་ད་ལྟ་ཞོགས་ཀས་འདི་རོ་ཞིག་རེད། ཞོགས་ཀས་འདི་རོ་ཞིག་རེད། ད་མཆོད་པ་དེ་ཚོ་གལ་ཆེ་ཤོས་དེ་མཆོད་པ་དེ་བྱེད་ཚར་ཡིན། ད་ད་ལྟ་ད་དགོང་དག་ལ་མཆོད་པ་དེ་མར་བཞུར་ནས་ང་སང་ཉིན་ག་ཅིག་ལོ་གསར་ག་ཅིག་སྡེར་ཁ་དེ་ཚོ་ཚང་མ་སྒྲིག་ཡ་ཡིན་ར། དེ་དུས་ངས་ཁྱོད་རང་ཚོ་ལ་སྟོན་དགོས་ར། ངེད་ཀྱི་སྡེར་ཁ་ག་འདྲས་སྒྲིག་གི་འདུག་ག་འདྲས་ཆ་བཞག་སྒྲིག་སྟངས་ག་འདྲས་རེད། སྒྲིག་སྟངས་འགྲིག་འདུག་འགྲིག་མི་འདུག་འོ་དེ་ཁྱོད་རང་ཚོ་ལབ་རོགས་གྱིས། ཨ་ནི་འདི་འདྲ་ཞིག་རེད། ཨ་ནི་ད་ལྟ་ང་ཚོ་བློ་བཟང་དེ་ད་ལྟ་ལས་ཀ་འགྲོ་ཡ་རེད། ཨ་ནི་ང་ཉལ་ས་དེ་ཚོ་བཟོས། ནང་དེ་ཚོ་ཏིས་ཝེ་ཀིའུམ་བཏང་། གཙང་མ་བཟོས། གསང་སྤྱོད་ཁྲུས་ཁང་དེ་ཚོ་བཀྲུས་བྱས་ཡིན་ར། བཀྲུས་བྱས་ཨ་ནི་གཙང་མ་བཟོས་ཚར་དང་། ཨ་ནི་ཆུ་ཚོད་11་དེ་བ་ལ་བློ་བཟང་སླེབས་ཀྱི་ལ་སང་། ཨ་ནི་དེ་དུས་ཤ་དང་འདི་ཚོ་ཚང་མ་ཉོས། ཤ་གླང་ཤ་བྱ་ཤ་ཕག་ཤ་འདི་ཚོ་ཚང་མ་ཉོ་དགོས་འདུག་ར། ཨ་ནི་འོ་འདི་ཚོ་ཚང་མ་ཉོས། ཐག་ཆ་ངས་རྩམ་པ་འདི་ནང་བླུགས་ཡིན་པ། ངས་སྔས་མ་ངས་རྩམ་པ་འདི་ནང་བླུགས་དགོས་ཞུ་ས་ཧ་གོ་ཡ། ད་ངས་ད་ལྟ་རྩམ་པ་འདི་ནང་བླུགས་བཞག་ཡིན་པ། ཁ་ཆེ་ལ་འདི་ལས་ཁ་ཆེ་དཀར་པོ་ཆེན་པོ་ཞིག་འདུག་འོ་དེ་ངས་མར་བཏོན་ཡིན་པ། ཁ་ཆེ་ལ་ན་འདི་ནང་ལ་ང་ཤ་དེ་འདྲའི་བཙོས་ནས་བླུགས་དགོས་ན། ཡང་མིན་ན་ང་ཚོ་འདི་བྱི་རིལ་དང་ཕྱུ་ར་དང་ཛ་ར་ཛུ་ར་དེ་ཚོ་ཡ། འོ་དེ་ཚོ་བླུགས་ཡ་ཆེད་དུ་བཞག་ཡིན། བཞག་དགོས་བསམ་ཙང་ངས་བཀྲུས་ནས་པི་ལེཊ་ཆེན་པོ་རིང་པོ་གཉིས་དང་ཆུང་བ་དེ་བཀྲུས་ནས་བཞག་བཞག་ཡོད། ད་རིང་དགོང་དག་བླུགས་ཡ་ཡིན། ངས་རྩམ་པ་འདི་ནང་ཚུར་ཤིབ་བྱས་ཡིན་པ། འདི་དཔེ་ཡག་པོ་འདུག་འདི་བཙོང་མཁན་དེ་ཁ་སང་བོད་པ་ཚོང་ཁང་ལ་འདི་བཙོང་ཡ་མཐོང་མ་སོང་ང་། ཁ་སང་དེ་འདི་ཡོད་ན་ང་དེ་འདྲ་ཡང་ནས་ཀ་ལར་གཞན་པ་ཅིག་ཉོ་དགོས་བསམ་ཙང་ཆ་འཇོག་རེ་ཅིག་དེ་མདང་དགོང་མི་འདྲ་མི་འདུག་ད་དེ་རིང་ང་ཁ་སང་བོད་པ་ཨ་ཅག་ངོ་ཤེས་པ་དེ་གས་ང་ལ་ག་ལ་ཟེར་ལབ་ན། ད་དེ་རིང་ཤོག་འོ་ལབ་སོང་། ད་དེ་རིང་ལཱ་སི་རེད་ཟེར། བོད་པ་ཁྲོམ་དེ་དེ་རིང་ལཱ་སི་རེད། དེ་རིང་དཔེ་ཡག་པོ་ཡོད་རེད་ཟེར། སེལ་གོང་པ་ནི་ཁྱེད་ཀྱིས་སེལ་ལ་བཏང་གི་རེད་ཟེར། ཨ་ནི་འོ་དེ་བྱས་ད་ང་དེ་རིང་ཉོ་ཆ་རྒྱག་ཡ་རྒྱག་དགོས་ཡོད། ཨ་ནི་འོ་དེ་བྱས་ནས་འགྲོ་དགོས་བསམ་སོང་། ད་ང་ཚང་མ་དེ་ལིས་བྲིས་བཞག་ཡོད། ད་ངས་ག་རེ་ཉོ་དགོས་ལབ་ན། ང་པོག་ཕག་ཤ་བེ་ལི་གཅིག་པོག་བེ་ལི་གཅིག་ཉོས། ཨ་ནི་བིཕ་རུ་ཀོ་ཡོད་ཅིག་ཡོད། འོ་དེ་གཅིག་ཉོས། ཤ་དུག་བཟོ་རྒྱག་དང་དགོང་དག་ཐུག་པ་བཟོ་ཡ་བྱས། ཨ་ནི་ཇུས་ཁ་ཤས་ཉོ་དགོས་ཡོད་ར། ཨ་ནི་ཤིང་ཏོག་ཁ་ཤས། དང་པོ་ང་ཤིང་ཏོག་ཉོ་ཡ་ཕྱིན། ད་ཤིང་ཏོག་པ་ཏི་པ་ཏི་ལ་ཤིང་ཏོག་ཡག་པོ་ཅི་ཡང་མི་འདུག་ར། མི་ཚང་མ་བདམས་བདམས་བདམས་བྱས་མི་འདུག་གུབ་ཏོ་དེ་འདྲ་ཅན་ལྷག་བསྡད་ཤག་ར། ཨ་ནི་ང་ཉོས་མེད་པ། ཨ་ནི་མེ་ཏོག་ཉོ་དགོས་ཡོད་ར། ཨ་ནི་འབྲས་གཅིག་ཉོ་དགོས་ར། ད་ང་ཚོ་འབྲས་བཱས་མ་ཏི་འབྲས་དེ་ནང་ལ་ཡོད་དེ་ཡོད་རྫོགས་རོ་འདུག་ར། ཨ་ནི་སང་ཉིན་ང་འབྲས་སིལ་བཟོ་ཡ་དགོས་ར་ཟ་བ། ཨ་ནི་བཱས་མ་ཏི་གཅིག་ཉོས། འོ་མ་གཅིག་ཉོས། བྱ་ཤ་གཅིག་ཉོས། སབ་ཇི་ཁ་ཤས་གཅིག་ཉོས། ཅིག་དགོས་ཡོད། དེ་ཚོ་ཚང་མ་དེ་ལིས་བྲིས་བཞག་ཡོད། ཨ་ནི་ང་དེ་ཆུ་ཚོད་11་དང་དེ་མ་བློ་བཟང་གླིང་ར་ཚུར་ར། ཨ་ནི་ང་མཉམ་དུ་ཕར་འགྲོ་ཡིན། ཇེ་ས་ན་ལ་འགྲོ། དེ་ཚོ་ཉོ་ཆ་བརྒྱབ། ཉོ་ཆ་དེ་ཚོ་པ་ར་བརྒྱབ། ཨ་ནི་ཚུར་ནང་ལ་སླེབས། ཨ་ནི་ང་དེ་ཡོན་ཆབ་ཅིག་འདུག་ཡོན་ཆབ་དེ་པ་ར་མར་བཞུར་ར། དགོང་དག་ཆུ་ཚོད་3་པ་4་པ་ལ་མར་བཞུར། ཨ་ནི་ཕྱི་ད་བརྒྱབ། ཨ་ནི་དེ་ན་སྡེར་ཁ་དེ་ཚོ་ག་ཅིག་ད་ང་ཚོ་སྒྲིག་ཡ་ཤིང་ཏོག་ཌྲའི་ཕུ་རུཊ་དེ་ཚོ་བླུགས་ས་ཡིན། བླུགས་ཡ་དེ་ཚོ་ར་ཚང་མ་དགོང་དག་ནང་ལ་བླུགས་ཡ་ཡིན་ར། ནང་ལ་ལེན་བླུགས། ཨ་ནི་ཚང་མ་བྱས་ཚར་ན་ཨ་ནི་སྡེར་ཁ་དེ་ཚོ་སྒྲིག་ཤིང་ཏོག་དེ་ཚོ་པ་ར་ཡར་སྒྲིག་བྱས་ཚང་མ་བཏོན། ད་སྡེར་ཁ་དེ་སྒྲིག་ན་ཨ་ནི་གཞན་པ་ད་ག་བྱེད་དགོས་མེད་ཡ། ང་ཚོ་མེད་གལ་ཆེ་ཤོས་དེ་སྡེར་ཁ་ར། སྡེར་ཁ་དེ་ཚང་མ་སྒྲིག་ཚང་མ་ཚར་ཚར་ན་ཨ་ནི་ཤ་ཕག་ཤ་དང་དེ་ཚོ་བཙོས་བཞག་ཡིན་པ། ཤ་དེ་ཚང་ཡ་ཆེན་པོ་ནང་ལ་ཕག་ཤ་དང་བཙོས། གླང་ཤ་དེ་ཚོ་བཙོས། མང་པོ་དེ་བཙོས་མེད། པོག་བེ་ལི་གཉིས་ཉོས་ར། ཨ་ནི་གཅིག་དེ་བཙོས་ར། གཅིག་དེ་ཆེན་པོ་དེ་སྒྲུབ་མོ་གཉིས་བཏང་བཙོས། ཨ་ནི་གླང་ཤ་གང་ཁ་ཤས་ཅིག་བཙོས། བྱ་ཤ་བཙོས་མེད། ཨ་ནི་ཕག་ཤ་དང་གླང་ཤ་གཅིག་པོ་བཙོས། ཨ་ནི་སེ་བན་བཟོས། ཨ་ནི་དེ་ཊེ་བལ་སྒང་ལ་བཞག་ཡིན་ར། ཨ་ནི་ཁ་ཟས་རུག་རུག་ངས་ཨེག་སི་ཊ་ཅིག་ཉོས་ཡོད། འོ་འདི་ད་ཟ་ཡས་དང་ཁ་ཟས་གཅིག་པོ་ཅིག་ཁ་ཁ་བཞག་ར། ཨ་ནི་ང་ཨེ་འདྲ་བྱེད་དགོས་བསམས། པུ་ར་མིག་སི་མ་བྱེད་པ་བྱས། ང་ཁ་ཟས་རུག་རུག་དེ་ཁ་ཁ་ཅིག་ད་ལྟ་དེ་བཞག་འདུག་ཨ། དེ་འདྲ་རེད་ཡ། འོ་འདྲ་ཁ་ཁ་བཞག་ཨ་ནི་ཡང་འདི་ནང་ལ་ང་ཚོ་ཨེ་འདྲ་ཡོད། ནི་ཌྲའི་ཕུ་རུཊ་དང་། ཨ་ནི་བི་སི་ཀིཊ་དང་བྱི་རིལ་དང་ཕྱུ་ར་དང་དེ་ཚོ་ཡ་མིག་སི་བྱས་ནས་གཅིག་བཞག་ཅིག་འོ་བསམས། མང་པོ་མང་པོ་བཞག་བྱས་ནས་བཟང་ངན་ཡོད་མ་རེད། བྱས་ནས་གཡུག་ཡ་རེད་ར། ཆོ་མི་འདུག་མང་པོ་མང་པོ་བཞག་ར་མི་འདུག་ཌྲའི་ཕུ་རུཊ་དེ་ཉོས་ཡ་ཕྱེད་ཀ་དཀོན་མཆོག་ལ་ཕུལ། ཨ་ནི་དཀོན་མཆོག་ཕུལ་ཚར་ནས་ལྷག་མ་དེ་ཚང་མ་ཨ་ནི་ང་འདི་ན་མིག་སི་བྱས་ནས་བཞག་འོ་བསམས། ག་དེ་ཟ་མཁན་ཡོད་མ་རེད། ཨ་ནི་བཞག་བཞག་གི་རེད། ངས་མ་ལོ་རྟག་པར་ནི་གཡུག་ཐུབ་ཀྱི་འདུག་ར། ཆོ་མི་འདུག་ཁ་ལག་གཡུག་ཐིགས་པ། ཨ་ནི་འདི་ག་ལ་སོ་སོ་མ་ནི་པེ་ཤ་འཕྲོ་བརླག་ར། འོ་དེ་བྱས་ནས་ཚར་མང་པོ་མང་པོ་ཉོ་གི་མེད་པ། དེ་སེ་སེ་ཉོས་ཤག་ར། ཁ་བཏང་གི་མི་གོ་ནི། མི་ལ་ནི་ང་རང་སྤུན་ཀྱག་དང་བློ་བཟང་སྤུན་ཀྱག་དེ་ཚོ་སླེབས་ཀྱི་རེད། བྱོན་ད་འོ་དེ་བྱས་པ་སླེབས་ཀྱི་མེད་ཨ། ནང་ལ་མི་སྐད་བཏང་ཨ་རུ་བཞིན་དེ་ཟ་བཏུང་བྱས་དུས་ཚོད་བ་མི་འདུག་ར། དེ་རིང་སང་ཉིན་ལོ་གསར་རེད་ར། ཨ་ནི། ས་ཊར་ཌེ་ནི་ཡར་མར་ང་ཚོ་དགོན་པ་ལ་འགྲོ་དགོས་བསམ་སོང་། ང་ཚོ་སང་ཉིན་སྤྱི་ཁང་ནང་ལ་འགྲོ་དགོས་བསམ་སོང་། ད་ངེད་ཀྱིས་ཁ་སང་ཕྱུ་པ་དང་འོག་འཇུག་པང་གདན་ཚང་མ་གསར་པ་རེད་ར། ངས་རེད། ང་པང་གདན་ག་ཅེ་པང་ལུང་ལབ་གི་ད། ང་ཚོ་པང་ལུང་རེད་ལབ་གི་ད། ཐག་པ་དེ་འོ་དེ་ང་ལ་མེད་ར། ཉི་མ་ཐ་མ་གཅིག་ང་བོད་པ་སྤྱི་ཁང་ནང་ལ་དྲན་པ་འདུག་ཁྱོད་ཚོ་ལྟ་ཁྱོད་ཚོ་དྲན་པ་ཡོད་ན། བོད་པ་ཅག་ཅིག་གིས་ང་པང་གདན་ཉོས་ཟ་ངེས། པང་གདན་ཉོས་ཀྱི་ད་འོ་ནེག་སི་ཝིག་དེ་ག་ཏ་རིག་ག་ཚོད་རེད་ཅེ་ཅེ་ལ་ཁྲོམ་བཀྲམ་གི་རེད་ཤོག་ལབ་སོང་། ཨ་ཅག་དེ་གིས་ཤོག་ངས་པང་ལུང་སྤྲད་འོ་ལབ་སོང་ཡ། ང་འགྲོ་ཡ་ཁོ་རང་རག་མ་སོང་ར་འདི་བྱས་ནས། ད་དེ་རིང་ང་བོད་པ་ཁྲོམ་ས་ལ་ལྟ་ཡ་ཡིན་ར། ཁོང་ཚོ་ལ་པང་ལུང་པང་གདན་ག་ཐག་པ་ཡོད་རེད་སྐད་ཆ་དྲིས་ཡིན་ར། གལ་སྲིད་ཡོད་ལབ་ན་ཉོས། ཨ་ནི་མེད་ལབ་ན་ཨ་ནི་ང་རང་གི་དེ་པང་གདན་རྙིང་མང་པོ་ཡོད་ར། འོ་དེ་ནས་ནི་ཐག་པ་དེ་མར་བཀོག་ནས་ག་རེ་ཡིན། ཨ་ཕྱུ་པ་གསར་པ་འོག་འཇུག་གསར་པ་པང་གདན་གསར་པ་རེད། ད་རེས་དེ་ལ་ཁ་སང་ལོ་ཕྱུ་པ་གསར་པ་དེ་ཉི་མ་བློ་བཟང་ཨ་ཅག་གིས་བལ་ཡུལ་ནས་ཁྱེར་སླེབས་སོང་ང་ལ་ངན་པ། འོ་འདི་གྱོན་ཡ་ཡིན། རྟེན་འབྲེལ་འདྲ་བོ་ཞིག་ད་ཞོགས་ཀས་སང་ཉིན་ཞོགས་ཀས་སྟེར་ཅིག་སྤྱི་ཁང་ནང་ལ་འགྲོ་ན་ཡང་ང་ཕྱུ་པ་གོན་དགོས་ར། ཨ་ནི་དེམ་ཞོགས་ཀས་རེད། ཨ་ནི་དགོན་པ་ལ་འགྲོ་དུས་ཙམ་པ་ཕྱུ་པ་ཅིག་གྱོན། དགོན་པ་ལ་འགྲོ་དགོས་ར། དགོན་པ་ལ་ཕྱུ་པ་ཅིག་གྱོན། ཨ་ནི་ད་ག་རང་རེད། ཨ་ནི་ས་ཊར་ཌེ་དགོན་པ་ལ་འགྲོ་ན། ཨ་ནི་སན་ཌེ་ལ་ནང་ལ་རེད་ཟེར་ནས་བསྡད། ཨ་ནི་མན་ཌེ་ལ་ཡང་ལས་ཀ་འགྲོ་དགོས་རེད། ད་དེ་བ་ཨ་རི་ག་ལོ་གསར་དེ་འདྲའི་རབ་རེད་ད། རྒྱ་གར་དེ་བ་ཡིན་ན་ནི་དགོན་པ་དེ་བ་འགྲོ་པར་ཊི་བྱེད། ད་ལོ་དེ་པར་ཊི་བྱས་ཡོད་མ་ར། ཡིན་ན་ང་ཚོ་སྤྱི་ཁང་ནང་ལ་གཞས་ཞབས་བྲོ་འཁྲབ་དེ་འདྲ་བྱས་མ་རེད་འདུག་ད་དེ་ཞལ་འདོན་བྱས་རེད་ར། ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་ཁ་བྱས། ཞལ་འདོན་བྱས། ཨ་ནི་ཇ་དང་འབྲས་སིལ་ཡོད་རེད། འོ་དེ་བྱས་དེ་དེ་ཨ་ནི་ནང་ལོགས་ལ་རེད། ཨ་ནི་ང་ཚོ་ཨ་སུ་ནང་ལ་ཤོག་ལབ་སོང་། ལོ་སྤྱི་ཁང་ལ་ཚ་བ་དང་ཤར་ཁའི་ཨ་སུ་ནང་ལ་འགྲོ། ཕ་གི་དེ་དགོང་དག་བར་དུ་ཨ་ནི་ཚུར་ལོག་ཡོང་། ཨ་ནི་ས་ཊར་ཌེ་ཞོགས་ཀས་ང་ཚོ་དགོན་པ་ལ་འགྲོ། ཀརྨ་པ་དགོན་པ་འགྲོ་ལ་མཆོད་མཇལ་བྱེད་ག་འགྲོ། ཨ་ནི་འོ་འདི་རེད། ཀརྨ་པ་དགོན་པ་ལ་འགྲོ་ནས་མཆོད་མཇལ་བྱས་མར་ལོག་ཨ་ནི་ཀེ་ནེ་ཊི་ཀཊ་ལ་ཨ་སུ་ས་ལ་འགྲོ། ཨ་ནི་དགོང་དག་ཚུར་ལོག་སླེབས་རེད། ཨ་ནི་གཟའ་ཉི་མ་ནང་ལ་རེད་ཟེར་ནས་བསྡད། གཟའ་ཉི་མ་ནང་ལ་རེད་ཟེར་ནས་བསྡད། ཁ་ལག་འདྲ་བོ་བཟོས་ཟ་བཞིན་བསྡད། ཨ་ལེ་འོ་དེ་རིང་དགུ་ཐུག་བཟོས་ཡིན་པ། དེ་རིང་ཤ་ཉོས་སྡེར་ཁ་དེ་ཚོ་ཚང་མ་འགྲིག་པོ་བྱས་ས་ར། ཨ་ནི་ཐུག་པ་བཟོས་ཡིན་དགུ་ཐུག་འོ་འགྲུབ་རེད། ཨ་ནི་ཁྱེད་རང་ཚོ་ལ་སྟོན་གི་སྟོན་གི་བྱེད་དགོས་ར། ད་ད་ལྟ་ཁྱེད་ལ་ཨེས་མི་འདུག་ད་ད་ལྟ་ངས་ཞོགས་ཀས་ནས་བྱས་ནས་མཆོད་པ་བྱེད་རྒྱུ་དང་ལངས་ནས་མཆོད་པ་བྱེད་རྒྱུ་དང་ཚང་མ་སྟོན་ཡོད་ར། ད་དགོང་དག་ངས་ཀྱི་ཌེ་ཀོ་རེ་ཤན་དེ་སྡེར་ཁ་སྒྲིག་ཡ་དེ་ཚོ་བྱེད། ཧ་ལོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ཡང་བསྐྱར་ཅིག་བཅར་ཆོག་ཅིག་ཨ་ནི། ད་ནི་ཞོགས་ཀས་ནས་བྱས་ནས་ཚང་མ་གཙང་མ་བཟོས། དེ་ཚོ་པར་ཅི་ལྡན་པ་སྡེར་ཁ་དེ་ཚོ་ཚང་མ་སྒྲིག་བྱས་ཚང་མ་ཚར་སོང་། ད་ཚར་རྒྱུ་འགྲོ་རེད། ཨ་ནི་ངས་ཁྱོད་རང་ཚོ་སྟོན་དགོས་ར། ག་འདྲ་སྒྲིག་ཤག་ར། ཧ་ལས་དེ་སྒྲིག་དེ་ཤེས་ཀྱི་མེད་ནས་སྟོན་དགོས། ད་ཡ་ཡ་ག་ཅེ། སྡེར་ཁ་དེ་ཆུང་ཆུང་རེད། ད་དེ་ངས་ཀྱི་དེ་ཡག་པོ་ཞེ་དྲག་ཆགས་མ་སོང་། དེ་འདྲའི་འགྲོ། དེ་འདྲའི་འགྲོ་དེ་ང་ལ་ཡོད་ར། ང་ག་པར་བཞག་ཡིན་རྙེད་ཀྱི་མི་འདུག་ཆ་ཅིག་ཡོད་རེད་ཀྱི་རྙེད་ཀྱི་མི་འདུག་ད་ག་པར་བཞག་ནི་ངས་ཅིག་ཨེ་འདྲ་གར་བཞག་པ་འདྲ་ན་འགྲིག་གི་ཡོད་ས་རེད། དེ་འདྲ་བྱས། ཨ་ནི་ངས་ཀྱི་སྡེར་ཁ་དེ་གསེར་དེ་དེ་འདྲའི་འགྲོ་ཅིག་ག་རེད། ཨ་ནི་ཕ་གི་ལ་མར་དང་ཚྭ་དང་ཇ་པ་ཏི་དང་། ཨ་ནི་དེ་ཇུས་ཅིག་བཞག་ཡོད་ར། ཨ་ནི་དེ་ཁ་ཟས་ཧྲུག་ཧྲུག་ཅིག་དེ་ལ་བཞག་ཡོད་ར། ཨ་ནི་འདི་ཚོ་ཚང་མ་ངས་ཀྱི་གཙང་མ་བཟོས་ནས་སྟོང་པ་བཞག་ཡིན་པ། ཁ་ཅིག་ནས་སང་ཉིན་ཞོགས་ཀས་དེ་ལ་ད་འབྲས་སིལ་བྱས། ཆང་སྐོལ་བྱས། ཨ་ནི་ཇ་བོད་ཇ་བླུག་དགོས་བསམ་སོང་། ཨ་ནི་དེ་བིས་ཀིཊ་ཚང་མ་དེ་འདྲ་བཞག་ཡོད། ཨ་ནི་དེ་གྲོ་ཕིབ་དེ་གཅིག་དེ་སྒང་ལ་བཞག་ཡོད་ར། ཨ་ནི་གཅིག་དེ་ལ་བཞག་ཡིན། ཁ་ཅིག་ལ་ང་འདི་ས་ཆ་མི་འདུག་ར། ཨ་ནི་འདི་ཤིང་ཏོག་ཤིང་ཏོག་དེ་ལ་བསྒྲིགས་ཡིན་ར། ཨ་ནི་ཨ་རག་དང་ཚང་མ་དེ་ལ་བསྒྲིགས་བཞག་ཡོད་གསུམ་ར། ཨ་ནི་མེ་ཏོག་ཅིག་དེ་ལ་བཞག་ཨ་ནི་དེ་ནང་ལོགས་ལ་ངས་ཀྱི་ཌ་རའི་ཕུ་རུ་ཊི་ཚང་མ་ངས་ནང་ལོགས་ལ་དེ་བཞག་ཡོད། དེ་འདྲ་བཞིན་ད་ཚང་མ་འདྲ་བཞིན་བཞག་ཡོད། ཨ་ནི་དུས་ཚོད་ཆུང་བ་འདི་ནང་ལ་ངས་ཀྱི་སེ་ཕ་རོན་དེ་བླུགས་ནས་ཆུ་སེར་པོ་འདུག་སེ་ཕ་རོན་དེ་བླུགས་ཡིན་པ་ཞོགས་ཀས། ཕུལ་ཚར་ཡིན། ཧེ་དུས་ཚོད་ཆུང་བ་དེ། ད་དེ་དུས་ཚོད་ཆེ་དེ་ནང་ལ་ང་བཀྲུས་ནས་དེ་བཞག་བཞག་ཡོད། ང་སང་ཉིན་ཞོགས་ཀས་དེ་ལ་ཡོན་དེ་ནས་མ་ཡོན་ཆབ་ཕུལ་ཡ་ཡིན། ཨ་ནི་དེ་ལ་མཆོད་ཀོང་གཉིས་དེ་ལ་ངས་གཙང་མ་བཟོས་ནས་བཞག་བཞག་ཡོད། སང་ཉིན་མཆོད་མེ་སྤར་ཡ་ཡིན་ར། ཨ་ནི་དེ་ཚོ་གཉིས་དེ་ནས་ཆེ་དེ་ནང་ལ་ང་སང་ཉིན་དེ་ལ་དེ་ནས་ཕྱི་ལོགས་ནས་ནང་ལོགས་ལ་དེ་ཕུལ་བཞག་ཡོད་ར། ཡིན་ན་ནང་ཕྱི་ལོགས་ནས་བས་དེ་ཆེ་དེ་ནང་ཕུལ། ཨ་ནི་ངས་ཀྱི་འདི་མེ་ཏོག་དེ་ཚོ་ཡ་ཁ་སང་བློ་བཟང་ཨ་ཅག་གིས་མེ་ཏོག་སྤྲད་སོང་། ཆེད་དེ་ན་ཡོན་ཆབ་ཕུལ། ཨ་ནི་འདི་མེ་ཏོག་འདི་བཞག་ཡིན། མེ་ཏོག་དེ་ཚང་མ་ངས་ཆུ་བཤལ་བཏང་སྟེ་བཀྲུས་ཏེ་འདི་བཞག་བཞག་ཡོད། སང་ཉིན་ཞོགས་ཀས་བཞག་ཡིན་ར། ཨ་ནི་འདི་ཁ་བཏགས་དང་རླུང་རྟ་དར་ལྕོག་དེ་ཚོ་ངས་ད་འདི་བཏོན་བཞག་ཡིན་པ། ཁ་ཅིག་ལ་ངས་ཕ་གི་ནང་ལ་ཀ་བར་ནང་ལ་བླུགས་ན་མི་འདོད། ང་ཡི་ཕྱིར་ཁ་ཅིག་དེ་ཚོ་སྡེར་ཁ་ཚང་མ་དེ་བསྒྲིགས་ན་ང་ཁ་ཕྱེ་ཡ་ཡོད་མ་རེད། ཨ་ནི་ངས་ཚང་མ་བཏོན་བཞག་ཡིན་པ། ཁ་བཏགས་དེ་ཚོ་གོ་ར། ཁ་བཏགས་དང་རླུང་རྟ་དར་ལྕོག་དང་དེ་ཚོ་དེ་བཏོན་བཞག་ཡོད། ཨ་ནི་འདི་སང་ཉིན་ང་ཡོན་ཆབ་ཕུལ་དུས་ཙམ་པ་ལ་འདི་ཆུ་འདི་ནས་ཡོན་ཆབ་ཕུལ་ཡ་ཡིན། སང་ཉིན་འདི་བེད་སྤྱོད་བཏང་ཡིན་ར། ཨ་ནི་ཨེ་འདྲ་ཞིག་རེད། ཨ་ནི་ངེད་ཀྱི་སེ་ཊིང་སེ་ཊ་ཨབ་འདྲ་ཞིག་ཨེ་འདྲ་ཞིག་ཕྱིན་ཡིན་ར། ག་འདྲ་འདུག་ད་འདི་ངེད་ཀྱི་ཊེ་བལ་གསར་པ་གཉིས་དེ་ངས་ཨེ་འདྲ་ཞིག་སྦྱར་བཞག་ཡིན་པ་དེ་དོ། འདི་ཨེ་འདྲ་ཞིག་སྦྱར་བཞག་ཡིན། ཨ་ནི་འདི་ཨེ་འདྲ་ཞིག་བཞག་ནས་ངེད་ཀྱི་ད་དེ་ལ་ངས་ཁ་ཟས་རུག་རུག་ཚང་མ་ཨེ་འདྲ་ཞིག་བཞག་ཡིན་ར། ཨ་ནི་སིམ་པལ་སིམ་པལ་འདྲ་བཟོས་ཡིན། མང་མང་བཟོས་ཡིན། བཟང་ངན་མེད་ཞེ་ན་ཨ་ནི་གཞན་འཕྲོ་བརླག་འགྲོ་ཡོད་རེད། ད་ཆོ་མི་འདུག་ཡ། ཕང་ཡ་རེད་ཤག་ཨ་ནི་སྡིག་པ་མ་ནི་བསགས་ར། ཨ་ནི་འདི་ཚང་མ་ཌ་རའི་ཕུ་རུཊ་ཚང་མ་དེ་ལ་བཞག་ཡིན་ར། ཨ་ནི་འདི་ནང་ལ་སང་ག་བག་ལེབ་དང་ཨ་ནི་བུ་ལུ་ཡོད་དེ་གཅིག་བཅག་འདི་བཞག་ཡིན་ར། ཨ་ནི་ངེད་ཀྱི་དེ་ང་ཚོ་བོད་པ་གི་ལྕགས་དར་ཡོད་གསར་པ་གསར་རྐྱང་རེད། ངའི་སྤུན་ཀྱག་བུ་གི་དགའ་བོ་གི་ང་ལ་ཉི་མ་སྤྲད་སོང་ར། ཁ་ཚིག་ང་ཧྥ་རན་སི་འགྲོ་དུས། ཨ་ནི་འོ་འདི་ཊུ་ཝིན་སའི་ཛི་རེད་དོ། ང་ག་ཅིག་ཀུ་ཝིན་སའི་ཛི་རེད། ཨ་ནི་སའི་ཛི་དེ་ཊུ་ཝིན་སའི་ཛི་དེ་ཏག་ཏག་ངའི་ཊེ་བལ་དེ་ལ་ཤོང་གི་འདུག་ར། ཨ་ནི་བོད་པ་ག་ཅིག་བཀྲ་ཤིས་རྟགས་བརྒྱད་དང་ཚང་མ་འདུག་ཨ། འོ་དེ་ང་སྙིང་རྗེ་ཀ་ལར་དང་དེ་ཚོ་དཔེ་ནའོ་འགྲོ་སོང་ར། ཨ་ནི་ཏག་ཏག་ང་རང་ཊེ་བལ་དེ་ལ་ཏག་ཏག་ཤོང་ཡ་ཆོག་དེ། ཨ་ནི་ངའི་ཊེ་བལ་དེ་ལ་བཏིང་བཞག་ཡིན། ཁ་ཅིག་ནི་ཊེ་བལ་དེ་སྟོང་པ་མ་ཊེ་བལ་དེ་གཅིག་པོ་ཨེ་འདྲ་མ་བཞག་པ་བྱས་ནས་ཨ་ནི་ངའི་ཨེ་འདྲ་སེ་ཊ་ཨབ་འདྲ་ཞིག་བྱས་ཡིན་ར། ཨ་ནི་ག་འདྲ་འདུག་ཨ་ནི་དེ་ཚོ་ཚང་མ་དེ་ངས་ནི་པར་གཙང་མ་སེ་ཊ་ཨབ་བྱས་ཚར་རེད་ར། ད་ཨེཊ་ལིསཊ་ད་ཨེ་འདྲ་འདྲ་བོ་ཆགས་སོང་ར། ངས་ག་ཅིག་དེ་ཨ་ནི་ངས་ག་ཅིག་དེ་ད་སེ་ཊ་ཨབ་དེ་ཚོ་ག་འདྲ་འདུག་ཅིག་ལབ་རོགས་བྱེད། ཀ་མེན་ནང་ལ་གསུང་རོགས་བྱེད། ཨ་ནི། མཆོད་པ་དེ་ཚོ་ཚང་མ་དེ་ཚོ་གང་དུ་སྣམ་བུ་དེ་ཚོ་ཚང་མ་བཀྲུས་ཚར་རེད། གང་ཚ་གཙང་མ་གཙང་རྐྱང་རེད། བཀྲུས་ཚར་རེད་ར། ད་དེ་ལ་ད་ང་ད་ནི་ཁ་བཏགས་གསར་པ་ཅིག་ག་རེ་ཡིན་ར། དེ་ལ་འདི་ཁ་བཏགས་དེ་ད་ད་ནི་བཀྲུ་དགོས་རེད། ཁ་དེ་ལ་འཁོར་དེ་ཤ་ར། ཨ་ནི་དོ་བ་གང་ལ་ད་ལྟ་རྒྱལ་བ་རིན་པོ་ཆེ་གི་སྐུ་པར་ལ་ཁ་བཏགས་ཅིག་བསྒར། ཨ་ནི་དེ་ལ་ང་ཁ་བཏགས་དེ་འདི་ཁ་བཏགས་དེ་ད་མ་པིན་བཀྲུས་ཡིན་ར། ཁ་བཏགས་གསར་པ་ཅིག་བསྒར་གྱི་ཡིན་ར། ཨ་ནི་འདི་ཁ་བཏགས་དེ་གསར་པ་རེད། ཨ་ནི་དེ་ལ་ངས་ཁ་བཏགས་གཅིག་སྔོན་པོ་ཅིག་ཡོད་ར། ཨ་ནི་དེ་ལ་ངས་ཁ་བཏགས་ལྗང་གུ་ཅིག་བཞག་ཡོད་ར། ཨ་འདྲ་ཟེར་ར། ཨ་ནི་ངས་ག་ཅིག་སྡེར་ཁ་དེ་ག་འདྲས་འདུག་སིམ་པལ་བྱས་ནས་ད་ཆུང་ཆུང་བྱས་སིམ་པལ་ཅིག་བསྒྲིགས་བཞག་ཡོད། ཨ་ནི་ད་ངས་གཅིག་ག་རེ་སྟོན་དགོས་བསམ་སོང་ལབ་ན། ངས་ཀྱི་སྒོ་གི་གོ་རེ་ཚང་མ་ངས་གསར་པ་བསྒར་ཡིན་པ། ངས་གོ་རེ་ཚང་མ་ངས་མདའ་ནང་ནས་ཉོས་ཡིན་པ། ཁ་ཅིག་ཉི་མ་ཟླ་བ་མང་པོ་སྔོན་ལ་ངས་ལཱ་སི་ཡར་ལ་ངས་མདའ་ནང་ནས་ཉོས་ཡིན། ཨ་ནི་འདི་མཐུན་པ་ཕུལ་ཤེས་ཡོད། འདི་སྒོ་ལ་འདི་བསྒར་ཡིན་པ། མཐུན་པ་ཕུལ་ཤེས་འདི་བསྒར་ཡིན། ཨ་ནི་ད་འདི་ཕིག་དེ་ཤག་དེ་ལ་ངེད་ཀྱི་འདི་ཁ་ཟེར་ང་ཚོ་གཅིག་ཡོད། འདི་མིང་ཅིག་ལབ་ཀྱི་འདུག་གི་ཡི་གེ་བཀྲ་ཤིས་རྟགས་བརྒྱད། བཀྲ་ཤིས་རྟགས་བརྒྱད་བུ་ལུ་ཀ་ལར་གཅིག་དེ་བྱས། ཨ་ནི་བཀྲ་ཤིས་རྟགས་བརྒྱད་ཡེ་ལོ་ཀ་ལར་དེ་ང་བེཌ་རུམ་ལ་བསྒར་ཡིན་པ། འདི་ཕིག་དེ་ཤག་ང་ད་ན་ག་ར་ཡིན་འདི། འོ་འདི་འདྲ་རེད། ཨ་ནི་ཐབ་ཚང་ལ་ངེད་ཀྱི་འདི་སེའུ་འདི་བསྒར་ཡིན་པ། ཐབ་ཚང་ལ་ངས་སེའུ་འདི་བསྒར་ཡིན། སེའུ་འདི་ང་རང་རྙིང་པ་རེད། ངས་མ་ག་ཅི་ར་ངས་ཁྲུས་བྱས་ནས་བསྒར་བཞག་ཡིན་པ། འདི་ཚོ་གསར་པ་རེད། འདི་དང་ཕ་གི་འདི་ཚོ་གསར་པ་རེད། ཨ་ནི་ངེད་ཀྱི་ད་ལི་ཝིང་རུམ་འདི་ཨེ་འདྲ་རུ་ཆགས་སོང་། བེད་ཁང་བོད་པ་པིའུར། བོད་པ་པིའུར་ཧོ་ག་བའི། ད་འདི་ཚང་མ་འདི་བྱས། ང་ད་འདི་རྩམ་པ་ཟ་བསྡད་ཡོད། ཨ་ནི་ཨེ་འདྲ་རུ་ཅི་རེད། ད་ཊེ་བལ་འདི་ཚོ་གཉིས་དེ་ངས་སྦྱར་ནས་ཨེ་འདྲ་བཞག་བཞག་ཡིན་པ། ཁ་ཅིག་འདི་རེད། འདི་གཅིག་པོ་གཅིག་འདི་ལ་བཞག་ན་མི་འདོད། ཨ་ནི་འདི་དཀྱིལ་མ་ལ་སྟོང་པ་ཆགས་ཀྱི་འདུག་ཕ་མེད་ཕ་མེད་སྟོང་པ་འགྲོ་རེད་ཤག་ར། འབྲེལ་བ་མི་འདུག་ར། འོ་ཅི་ངས་འདི་ཚོ་གཉིས་འདི་བསྒར་ཡིན་པ། ཁ་ཅིག་ཉི་མ་ངས་འདི་དོ་ངས་ཕ་གི་ལ་བཞག་ནས་སྡེར་ཁ་སྒྲིག་དགོས་བསམ་སོང་ར། འདི་ནང་ལ་ཤོང་ཡ་མ་རེད་ཤག་འདི་ཕ་གི་བཞག་ན་ང་ཞེང་ཁ་ཆེན་པོ་དགོས། ད་ཕ་གི་ཊེ་བལ་དེ་ང་ཕྱི་ལོགས་ལ་བ་རན་ཌ་ལ་བཞག་དགོས་རེད། ཉི་མ་ས་མར་ལ་དེ་དུས་ཙམ་པ་ལ་འོ་དེ་ངས་ཡར་འཁྱེར་ཡིན་པ། ཡར་འཁྱེར་ནས་ཊེ་བལ་དེ་པར་ད་དེ་ཊེ་བལ་ཀློ་ཐ་དེ་ཚོ་བསྒར་ཡིན་པ། དེ་དོ་བསྒར་བྱས་ཨ་ནི་ཅ་ལག་ཨོ་ཙི་མང་པོ་ཤོང་གི་འདུག་ཁ་སང་འདི་ཞེང་ཁ་ཆེན་པོ་ར། ཞེང་ཁ་ཆེན་པོ་ར། ཨ་ནི་འདི་ཡག་པོ་འདྲ་པོ་ཤོང་སོང་། ཏག་ཏག་འདྲ་པོ་ཅིག་ཤོང་སོང་། ད་ཚང་མ་ཏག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 ་འདྲ་པོ་ཅིག་ར། ཨ་ནི་འདི་ལ་སང་ཉིན་ཡོན་ཆབ་ཕུལ་ཡ་ཡིན། ཨ་ནི་ཕ་གི་ལ་ད་ནང་ང་ཁ་བཏགས་ཅིག་གཡུག་གི་ར། ཨ་ནི་འོ་འདྲ་པོ་རེད། ཨ་ནི་ད་ཕལ་ཆེར་འདྲ་པོ་ཅིག་ཚར་སོང་། ཨ་ནི་བློ་བཟང་ད་ལྟ་ལས་ཀ་ཚར་ནས་སླེབས་ཡོད་ལ་སང་། ཨ་ནི་ཁོ་ལ་ངས་ཕ་གི་རྒྱ་མི་ཚོང་ཁང་ལ་ཤ་ཉོ་ག་བཏང་ཡིན་པ། སང་ཉིན་ཤ་རྡོག་རྫོ་རྒྱག་ཡོད། ཕག་ཤ་བྱས། བྱ་ཤ་གླང་ཤ་དེ་ཚོ་ཉོ་ག་སབ་ཇི་དེ་ཚོ་ཉོ་ག་བཏང་ཡིན། དགོང་དག་ཐུག་པ་བཟོ་དགོས་ར། བ་ལག་བྱས། ལ་ཕུག་བྱས། ཨ་ནི་ ཨ་ནི་དྷ་ནི་ཡ་དང་དེ་ཚོ་ཟ་ར་ཚོ་ཉོ་ག་བཏང་ཡིན་པ། ཨ་ནི་འོ་འདྲ་རེད། ད་མང་ཆེ་རུ་ཚར་སོང་། ད་ང་ཝེ་ཀིའུམ་གཅིག་པོ་ཅིག་བཏང་ལྷག་ཡོད་ར། གཞན་པ་ཚང་མ་ཚར་སོང་། ཨ་ནི་ངས་ག་ཅི་སེ་ཊབ་དེ་ག་འདྲས་འདུག་ད་འདི་ཁ་ཚིག་སྔས་མ་ངས་ཀྱི་ཉོས་སང་ཤིན་ནི་འོ་དེ་ངས་ཨེ་འདྲས་བྱས་ནས་བཞག་ཡིན་པ། གཡག་བཞག་ར། ཨ་ནི་དེ་ག་མདང་དགོང་ངས་ཀྱི་དེ་པམ་ཀིན་དེ་ཚོ་ཁ་ཤས་དེ་ལ་བཞག་ཡིན་པ། ཨ་ནི་དེ་གི་ལ་སི་ཊིག་དེ་ལ་བཞག་དོ། དེ་པམ་ཀིན་གསུམ་དེ་བཞག་ཡིན། ཨ་ནི་དེ་ལ་ངས་དེ་ཊེ་བལ་དེ་ཁ་ཚིག་སྔས་མ་ངས་དེ་དེ་ནས་ནི་དེ་བར་དུ་ལ་ཊེ་བལ་ཆེན་པོ་ཅིག་བཞག་ཡོད་རེད། འོ་དེ་ངས་ཁྲུས་ནས་བཞག་ཡིན་པ། ཁྲུས་ནས་བཞག་ནས་ཕ་གི་ལ་ཁ་ཟས་བླུགས་དོ། ཨ་ནི་ཨེ་འདྲ་འདྲ་བོ་ཅིག་སེ་ཊབ་ཨེ་འདྲ་བོ་ཅིག་རེད། ཨ་ནི་འདི་ཚོ་ངས་པར་འདི་ཚོ་ཚང་མ་ངས་བརྗེ་པོ་རྒྱག་ཡིན་པ། འདི་ཚོ་ཚང་མ་ད་ང་པར་གསར་པ་རེད། ཁ་སང་ང་ཝེ་ཀེ་ཤན་འགྲོ་པེ་རིས་ལ་འགྲོ་སོང་། འོ་འདི་དུས་ཙམ་པ་ལ་ང་རང་སྤུན་ཀྱག་དང་བཀྲ་ཤིས་ང་རང་བུ་མོ་དང་། ཨ་ནི་ང་རང་སྤུན་ཀྱག་བྷའི་བྱས། ཨ་ནི་ལོ་གསར་ང་ཚོ་གསུམ་བྱས་ར། ཨ་ནི་ངའི་སྤུན་ཀྱག་བུ་མོ་དང་ཧས་བེན་བྱས། ཨ་ནི་ང་བུ་མོ་དང་ང་བྱས། ཨ་ནི་དེ་ང་རང་ནང་མི་སྤུན་ཀྱག་ཚང་མ་དེ་ལ་ཡོད་རེད། ཨ་ནི་དེ་ངའི་ཆོས་འཛོམས་ག་ཅེ། ངའི་སྤུན་ཀྱག་བུ་མོ་ཀེ་ན་ཌ་ལ་ཡོད་མཁན་ཞོ་མོ་གི་ཧས་བེན་སྤུ་གུ་གཉིས། དེ་ཁ་སང་ངས་ཡ་ཡ་ཊི་ཝི་ནས་ཝི་ལོག་གི་ཊི་ཤར་བཏང་ཡོད་པ་ཉིན་ཅིག་ཁོང་ཚོ་པར་རྒྱབ་ནས་ང་ལ་བཏང་ཤག་དོ། ཨ་ནི་ངས་ཀྱི་པི་རིན་ཊ་ཨའུཊ་བྱས་ཡིན་པ། དེ་བཞག་ཡིན། ཁོང་ཚོ་ནང་མི་ག་ཅེ། ཨ་ནི་དེ་བློ་བཟང་གི་ཨ་ཅག་གི་ཨ་ཅག་ནང་མི་བྱས། དེ་ང་ཚོ་ཕེ་མི་ལི་ང་ཆུང་ཆུང་ག་དུ་ངས་ང་བྱས། ང་སྤུན་ཀྱག་བུ་བྱས། ང་སྤུན་ཀྱག་བུ་མོ་ང་ཚོ་བྱེད་མཁན་ཞིག་རེད། ཨ་ནི་དེ་ངའི་གི་བར་ཐ་ཌེ་ལ་ཁ་ཚིག་སྔས་མ་སངས་རྒྱས་ཀྱི་སྤུན་ཀྱག་བུ་མོ་བསོད་ནམས་ཀྱི་ངའི་ཨ་ཅེ་བེམ་ཆོས་བྱས། ངའི་ཨ་མ་བྱས། ཨམ་ཆི་བྱས། ཁོང་ཚོ་ག་ཅེ་དེ་ལག་པ་གི་ཁོང་ཚོ་བྲིས་བཞག་ཡོད། ད་ང་ལ་རྔན་པ་སྤྲད་རེད། བསོད་ནམས་ཐུགས་རྗེ་གནང་། ཨ་ནི་འདི་ཚང་མ་བློ་བཟང་གང་གང་བློ་བཟང་གི་ནང་མི་རེད། Black and white། འདི་ངའི་གི་སྤུན་ཀྱག་བུ་མོ་ཁོ་གཉིས་ཆུང་ཆུང་ག་དུ། འདི་ངའི་པཱ་ལགས་རེད། ཨ་ནི་འདི་ངའི་པཱ་ལགས་སྤུན་ཀྱག་བུ་མོ་ཉི་མ་ཆོས་འཛོམས་ཀེ་ན་ཌ་འགྲོ་ནས་རྒྱ་གར་འགྲོ་ར། འོ་འདི་དེ་རྒྱབ་ཡོད་རེད། ད་འདི་ཚང་མ་ངའི་ནང་མི་དེ་ཚོ་རེད། འོ་འདྲ་རེད། ད་འདི་ངའི་སྦྱིན་བདག་རེད། འདི་ཚོ་པར། འདི་གཅིག་གཉིས་གསུམ། འདི་ཚོ་དང་འདི་ཚོ་ཚང་མ་ཁ་སང་ང་ཧྥ་རན་སི་ལ་འགྲོ་སོང་ཝེ་ཀེ་ཤན། འོ་འདི་དུས་ག་ངས་པར་ཀྲམ་ཚང་མ་པར་གསར་པ་བླུགས་ཡིན་པ། པར་གསར་པ་བཞག་ཡིན། འོ་དེ་འདྲ་འདྲ་བོ་རེད། ད་མང་ཆེ་ཚར་སོང་། ད་བློ་བཟང་གིས་གོ་རོ་སི་རི་བྱེད་ནི་ཁས་ལེན་ན་ཨ་ནི་མང་ཆེ་འདྲ་བོ་ཚར་རྒྱུ་འདྲ་བོ་རེད། མང་ཆེ་ཚར་རྒྱུ་འདྲ་བོ་རེད། ད་ལས་ཀ་ཚར་སོང་། ད་དེ་ད་གིན་ངས་ཀྱི་དེ་འདི་བཟོས་ཡིན་པ། ཁ་ས་ང་ཚོ་ཕྱེ་མར་བཟོ་གི་ཡ། རྩམ་པ་དང་མར་བླུགས་བྱས་ནས་འོ་དེ་བཟོས་ཡིན་ར། ཕྱེད་ཀ་ལྷག་ལྷག་ཡག་པོ་བྱུང་སོང་། ང་རང་ཟ་དེ་ཡ་གྲོད་ཁོག་ལྟོགས་ས་ད་གིན་ནས། ངོ་ན་ཅི་ན་མི་དེ་ཚོ་ག་དེར་ཀ་མདང་དགོང་འགྲིག་འོ་ལ་ས། ང་མདང་དགོང་འགྲིག་མེད། ད་དེ་རིང་འགྲིག་ཤག་ཁ་ཅིག་ལ་ན། ང་མདང་དགོང་འགྲིག་ཡས་ཀྱི་ང་རང་དུས་ཚོད་ཁོ་རང་མི་འདུག་ར། ལས་ཀ་ནི་ཕྱི་པོ་སླེབས་ར། ཨ་ནི་ལས་ཀ་ཆུ་ཚོད་6་པ་བར་ལས་ཀ་ཚར་སོང་ར། 7་པ་ལ་ཇེག་སན་ཧར་སླེབས་སོང་ར། ཨ་ནི་7་པ་ནས་ཇེག་སན་སླེབས་ད་གཞི་ནས་ཉོ་བའི་རྒྱག་གར་འགྲོ་ཡོད་ར། ཉོ་བའི་རྒྱག་གར་ཚུར་སླེབས་པུ་ར་ཅིན་ཀྲུ་ཀྲུ་དར་ཚ་ཞིག་ན་མཚན་ཚང་འགོར་ས་རེད་ར། ད་གས་མར་སོང་སོ་རྣམ་རྟོག་དང་ནི་གས་མེད་ན་ད། སེམས་པ་གཏིང་ནས་སོ་སོ་གི་སེམས་པ་གཏིང་ནས་མཆོད་པ་ཕུལ་དགོས་ར། ད་འདི་དེ་ག་འདྲ་ཞིག་ལ་དུས་ཚོད་ག་འདྲ་ཞིག་ལ་ཕུལ་ན་པ་ནས་ད་ང་རང་འགྲིག་འགྲོ་གི་རེད་བསམ་ས་ར། ང་སེམས་པ་ནི། གཙོ་བོ་དེ་གལ་ཆེ་ཤོས་དེ་སོ་སེམས་པ་གཏིང་ལ་བརྩེ་བ་དགོས་ར། མཆོད་པ་ལ་བྱས་ཀྱི་སེམས་པ་རྣམ་དག་ཐོག་ནས་བྱེད་དགོས་ར། འོ་དེ་བྱས་ན་ང་ད་གིན་ཞོགས་ཀས་དངོས་གནས་བྱས་ན་ང་ད་གིན་དགོང་དག་ཙམ་འགྲིག་དགོས་བསམ་ས་ཡ། ད་ང་ད་ལྟ་འགྲིག་ནས་དཔེ་ཡག་པོ་བྱུང་སོང་། འགྲིག་ནས་དཔེ་ཡག་པོ་བྱུང་སོང་། ལས་ཀ་ཚར་སོང་བ་ད་ང་། ཨ་ནི་ཝེ་ཀུམ་ཅིག་བཏང་ཨ་ནི་ང་འགྲིག་སོང་ར། ད་བློ་བཟང་ཤ་ཁྱི་རེད་ན། ང་ཕག་ཤ་དེ་བཙོས། གླང་ཤ་དེ་བཙོས། ཨ་ནི་དགོང་དག་ཁ་ཅིག་ཐུག་པ་གྲ་སྒྲིག་བྱས་ཡིན། ཨ་ནི་ངས་ཁྱོད་རང་ཚོ་དགོང་དག་ཐུག་པ་བཟོ་དུས་སྟོན་དགོས་ར། ང་ཚོ་ཐུག་པ་རྩ་མི་ཚང་མ་ད་དེ་རིང་དགུ་ཐུག་བཏུང་དགོས་ར། ཨ་ནི་འོ་དེ་ཐུག་པ་ང་དེ་འཐེན་ཐུག་བཟོས་ཡོད་ར། ཨ་ནི་དེ་ནང་ལ་སྣ་ཁ་དགུ་བླུགས་ཡོད་ཤག་ང་ཚོ་པར་བག་རིས་བཟོ་གི་དང་། འོ་དེ་བཟོ་ནས་བླུགས། ཨ་ནི་འདི་བྱས་ཡོད་ར། ཡ་ཡ། ཨ་ནི་དགོང་དག་ང་ཐུག་པ་གཏོང་། ཨ་ནི་ཁྱོད་རང་ཚོ་ངས་ད་ད་ལྟ་ཀོན་ཊི་ནིའུ་ཤ་བཙོས་རྒྱུ་དང་ཨ་ནི་དགོང་དག་ཐུག་པ་བཟོ་རྒྱུ་དང་ཐུག་པ་གཏོང་རྒྱུ་དེ་ཚོ་ཚང་མ་ངས་ཁྱོད་རང་ཚོ་སྟོན་དགོས་ར། དེ་རིང་ག་ཅིག་པུ་ར་གང་ལྟར་ཀམ་པི་ལིཊ་ཐུག་པ་གཏོང་ཚར་ནས་རྗེས་ནས་ཨ་ནི་ངས་ཁྱོད་རང་ཚོ་ལ་བི་ཌིའོ་མཚམས་བཞག་གིན་ར། གསན་ཤོག་ལོ་ཙཱ་ཚེས་པ་1་རེད། ཨ་ནི་གསན་ཤོག་རྗེས་ཡོང་ཚང་མ་ལོ་ལ་ར། ཨ་ནི་གསན་ཤོག་ང་སྔ་པོ་ལངས་ཆ། བོད་ཇ་མངར་མོ་འབྲས་སིལ་ཆང་སྐོལ་ཚང་མ་བཟོས་ཡོད་ར། མཆོད་པ་ཕུལ་བྱེད་དགོས་རེད། ཨ་ནི་ད་ག་རང་རེད། ཨ་ནི་ང་རང་ཕྱུ་པ་གོན། ང་ཞོགས་ཀས་ཡར་ལངས་ནི་བྱེད་དགོས། ཞོགས་ཀས་ཡར་ལངས་མཆོད་པ་དེ་ཚོ་ཕུལ་ཚང་མ་བྱེད་ཚར་རོ། ཨ་ནི་ཁྲུས་དེ་ཨ་ནི་ཕྱུ་པ་གོན། ང་རང་ཕྱུ་པ་ཁོ་ཚོ་གོན། ཨ་ནི་འདི་བྱེད་ཀྱི་སྐྱིད་འདུག་ཁ་ཅིག་ན་ཡར་མར་ནང་བསྡད་དེ་ན་ཕ་ནི་ཕྱུ་པ་གོན། ཕྱུ་པ་གསར་པ་གསར་པ་ཡོད་ར། ད་རེས་བ་བློ་བཟང་ཨ་ཅག་དང་ཁ་ཆེ་བ་ཡོད་ནི་ངན་པ་ཁྱེར་ལས་སོང་། འོ་འདི་གོན་ཡ་ཡིན། གཞན་པ་ང་ཕྱུ་པ་གསར་པ་དེ་འདྲ་ཞིག་བཙེམ་གྱི་མེད་པ། གོན་ན་འགྲོ་ས་ནི་མི་འདུག་ར། ཨ་ནི་འོ་འདྲ་བ་རེད། ཨ་ནི། ད་ལྟ་བློ་བཟང་ཤ་ཁྱེར་ལས་ན་ཤ་དེ་ཚོ་བཙོས་པ་ར་ཅིག་ཁྱོད་ཚོ་སྟོན་དགོས་ར། སླེབས་དང་ཤ་བཙོས་ཡིན་ར། ཤ་བཙོས་ཨ་ནི་ཁྱོད་ཚོ་སྟོན་དགོས། ཨ་ནི་དགོང་དག་ཐུག་པ་བཏུང་། ཨ་ནི་ཐུག་པ་ནང་ལ་ང་ག་རེ་ཐོན་གྱི་འདུག་ཡ་ཡ་ལ་ག་རེ་ཐོན་གྱི་འདུག་དེ་སྟོན་དགོས་ར། ཨོ་ཁེ། ཨ་ནི་མཇལ་ཡོང་། Stay tuned. ང་ཚོ་བློ་བཟང་ད་ལྟ་སླེབས་སོང་། ཤ་ཉོ་ཁྱེར་སླེབས་སོང་། ཨ་ནི་རྗེ་ཕག་ཤ་པོག་བེ་ལི་གཉིས་བྱས་ར། འདི་ངས་པིས་གསུམ་བཟོས་གཏུབ་བཙོས་ཡིན་པ། ཨ་ནི་ཤ་དེ་ཚོ་ནང་ནས་ཤ་ཚང་མ་པིས་པིས་པིས་གཏུབ་ནས་རྡོག་བཟོ་རྒྱག་ཡིན། ཨ་ནི་ཤ་གཅིག་དེ་དགོང་དག་ཐུག་པ་བཟོས། དགོང་དག་ཐུག་པ་བཟོས་ཡིན་པ། ཤ་གསུམ་གསུམ་ཉོས་ཤག་ར། གསུམ་ནས་གཏུབ་ནས་ཁྱེར་ཡོད་ཚང་མ། ད་དེ་ཚོ་ཕར་པིས་པིས་པིས་གཏུབ་ནས་རྡོག་བཟོ་རྒྱབ། འདི་ཤ་རློན་པ་འདི་འདི་བྱས་ཡིན་ཁར་ས། དགོང་དག་ཐུག་པ་བཟོས་ཡིན་པ། ཨ་ནི་འདི་བཙོས་ཡིན་ར། ད་ད་ལྟ་དེ་ཆུ་བཙུགས་བཞག་ཡོད། ཆུ་བཙུགས་ར། ཨ་ནི་ཨེར་མ་བླུགས། ཨེར་མ། འདི། ཨ་ནི་གཏུབ་གཏུབ་འདི་བཟོས་ཡིན་པས། འདི་ཨེར་མ་དེ་ཁ་སང་བློ་བཟང་ཨ་ཅག་གིས་བལ་ཡུལ་ནས་བློ་བཟང་ཅོ་ཅོ་སྐྱེ་དམན་དེ་བསྐུར་དོ། ཨ་ཅག་གིས། དྲི་མ་ཡོད་ཡོད་དོ། དྲི་མ་ཡོད་ངར་མར་བཞག་དེ་ཕག་ཤ་བཙོས་དུས་ཙམ་པ་ལ། ཁ་སང་ནང་ང་ཚོ་དྲི་མ་བ། དྲི་མ་ངར། ཡ་ཡ་ང་ཞེ་ར་མ་ལུག་ངར་པོ་ཡོད། ཕག་ཤ་བཙོས་དུས་ཙམ་པ་ལ་ཨེར་མ་དེ་བཙོས་གི་ཡོད། ཤ་བཙོས་དུས་ཙམ་པ་ལ། དྲི་མ་ཡོད་ཤོག་སོང་། དང་པོ་དེ་ཕག་ཤ་དེ་པིས་གསུམ་བཟོས་དང་། ཡ། ད་ང་ཕག་ཤ་དེ་གཅིག་བཙོས་ར། ཨ་ནི་ཕག་ཤ་དེ་བཙོས་ཚར་དང་མ་བཏོན། ཨ་ནི་གླང་ཤ་དེ་རིང་པོ་དེ་བཙོས། པིས་གསུམ་བཟོས་ར་འབད། དང་པོ་པིས། དང་པོ་ལྟོས་དང་། एक दो तीन कर दो। དེ་གཅིག་བྱས། ཡ་དེ་ཚོ་རུང་མི་འདུག་ཡ། དེ་ཆུ་བཞག་ཆུ་ནང་བཙོས་ཤག་ཆུ་ནང་བཙོས་ཤག་ར། ཇིར་ཁོ་པི་ར། ཨོ། ཨ་ནི་ཕག་ཤ་གཞན་པ་དེ། གཞན་པ་དེ་དཀྱིལ་མ་ནས་དགའ་ཤ་གཉིས་བཏང་ར། དགའ་ཤ་གཉིས་བཏང་། ཨ་ནི་ཕི་རི་ཛར་ནང་བཏང་ཤག་དེ་ད་ལྟ་དགའ་ཤ་གཅིག་བཏང་ན་ཆེ་དྲགས་ཤག་ཨེ་འདྲ་རང་བཞག་བཞག་ན་ཆེན་པོ་བས་དོ། ད་དེ་ངས་ཕག་ཤ་དེ་དུམ་བུ་གསུམ་བཟོས་ཏེ་བཙོས་ཤག་ཡ། ཚོས་ཚར་ན་ཨ་ནི་ང་ཚོ་པིས་པིས་གཏུབ་དེ་ནས། ཚོས་ཚར་ན་ཨ་ནི་དེ་པིས་པིས་པིས་གཏུབ་བྱས་ཨ་ནི་བེད་ལ་བཞག་ཡིན། ད་དེ་ནས་བཙོས་ཤག་ཡ། འདི་ན་རང་ད་བཞག་པ། འོ་དེ་ནས་དྲག་ཤོས་ན་རང་ལོགས་ཀ་ལོགས་ཀ་བརྡར་ད། དྲག་ཤོས་ལོགས་ཀ་ལོགས་ཀ་བརྡར་བྱས་ཡང་ཕོ་རོ་ཛན་ཆགས་ན་ཡང་། གཉིས་འདུག་ཨེ་དྲག་ཤོས། ཨ་ལེ། ལོགས་ཀ་ལོགས་ཀ་བརྡར་ན་བཟོ་དུམ་དེ་ཡོད་སུ་ཡ། དེ་མ་གཉིས་ཀ་བརྡར་གཉིས་ཀ་ཕོ་རོ་ཛན་ཆགས་དེ་ཡ། ལོགས་ཀ་ལོགས་ཀ་བརྡར་བ། བེ་བི་ཅི་ཀིན་འདི། གང་ལ་བཞག་ཡོད་མེད། འོ་དེ་དེ་འདྲ་བཞག་ཤག་བཟོ་མ་རེད། ཁ་ཅིག་བེ་བི་ཅི་ཀིན་འདི་ད་བཟོ་དུམ་གཅིག་བཟོས་ར། འདི་ཁྱེད་དེ་ད་འདྲ་ཤ་དེ་དེ་བཟོས་ར་ར། འོ་དེ་ཤ་དེ་ན་ཐོག་ཁ་བཟོས་ར། ང་ཚོ་ཤ་ཞིམ་པ་དེ་ཚོ་རྐང་རེ་རེ་རེ་བྱས་ནས། ད་དེ་དེ་བྱས་པ་དེ་ཐོག་ཁ་བཟོས་དེ་ར། འོ་ཐོག་ཁ་བཟོས། དེ་དེ་ཤ་ནང་དུ་བཏབ་པ། འོ་དེ་དེ་བྱས་ཤག་དེ་དེ་གམ་གཏུབ་ཤག་དེ་ལ་ཚིག་ལ་ཡོད་ཤག་དེ་བྱས་ཤག་ཚིག་ལ་ཏིས་ཏིས་ཤག་དེ་ཤ་དེ་ང་ཚོ་དགོང་དག་ཐུག་པ་བཟོས་ཡིན་པ། ཐུག་པ་འཐེན་ཐུག་དགུ་ཐུག་སོགས་དགུ་ཐུག་འཐེན་ཐུག་མ་རེད་ད་དགུ་ཐུག་དགུ་ཐུག་དགུ་ཐུག་ལ་ནི་དགུ་ཚེ་བ་དགུ་ཐུག་རོ། ཐུག་པ་འཐེན་ཐུག་བཟོས་ར། དེ་ཤ་སྐམ་པོ་སྐམ་མའི་ཤ་དེ་འདྲ་རོ། དང་པོ་ཚང་མ་ཚིལ་ལུ་རེད། ཤ་དེ་བཟོས་ཚར་ན་ཨ་ནི་སྐམ་ཧོ་གི། བློ་བཟང་ཨ་ཅག་གི་ཇ་བེད་སྤྱོད་སྤྲད་ས། ཧེ་ལོ། ཚང་ལོ་ལ་ཡང་བསྐྱར་མཇལ་ཆོག་ཅིག་ད་དེ་རིང་ཉི་མའི་ཉིན་ལ་བི་ཌིའོ་ཏེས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 ་བཟོས་ཡིན་ད། ཞོགས་ཀས་སྡེར་ཁ་སྒྲིག་རྒྱུ། ནང་གཙང་མ་བཟོ་རྒྱུ། ད་ད་ལྟ་ངས་ད་ནི་ཤ་བཙོས་ཡིན་པ། ཤ་དེ་ད་གླང་ཤ་བཙོས་བཞག་ཡོད། གླང་ཤ་བཙོས་བཞག་ཡོད། གླང་ཤ་བཙོས་ཚར་ཡིན། གླང་ཤ་ངས་སྟོན་གོ། ཕག་ཤ་བཙོས་ཚར་ཡིན། ཕག་ཤ་བཙོས་ཚར་ཡིན། ཕག་ཤ། དེ་ཆེན་པོ་ཡོད་གསུམ་བཙོས་ཡིན་པ། ཆུང་ངུ་དེ་བཞག་ཡོད་ར། གཞན་པ་རུས་པ་གཏུབ་འདི་བཞག་བཞག་ཡོད། ཨ་ནི། ད་ང་ཕག་ཤ་བཟོས་ཡིན། ཕག་ཤ་ཟེར་དེ་ཐེན་ཐུག་བཟོས་ཡིན། ཐེན་ཐུག་ཐེན་ཐུག་བཟོས་ལ་དེ། ཨ་ཊ་བརྫིས་ཚར་ཡིན། བག་རིལ་བཟོས་ཚར་ཡིན། ལ་ཕུག་གྲ་སྒྲིག་རེད། ཊ་མ་ཊར་གྲ་སྒྲིག་རེད། ཨ་ནི་དེ་བཙོང་ངོ་བཞག་ཡོད། ད་འདི་ནང་ལ་མ་ས་ལ་དེ་འདྲ་ག་བ་བླུགས་མ་ར་ལེ་ལོ། ད་འདི་ཊ་མ་ཊར་འདི་བླུགས་ར། ང་ཚོ་ནི་མི་གཉིས་མ་དེ་འདྲ་མ་ར། ཊ་མ་ཊར། एकदम जासी हो गए बेटे। མ་ས་ལ་དེ་འདྲ་ག་བ་བླུགས་མ་རེད། ཙོང་དང་ཊ་མ་ཊར་ཡག་པོ་བྱུང་ཡོད་ར། ཚྭ་བླུགས་ཚར་ཡིན། ཚྭ་བླུགས་ཚར་ཡིན་ར། དེ་ཡག་པོ་བྱུང་ཏེས་ཊི་བྱེད་དགོས་ཡོད་ར། ཨ་ནི་ཤ་བླུགས་དངོས། ཏེས་ལ་ཕུག་བླུགས། ཤ་དེ་ཡག་པོ་ཚོས་ཚར་ན་ལ་ཕུག་བླུགས་ར། ཨ་ནི་ལ་ཕུག་དེ་བླུགས་ཏེས་ཚོས་བཅུག་ཨ་ནི་འདི་རྗེས་ནས་ཐུག་པ་འཐེན་ཡིན། ཨ་ནི་དེ་གླང་ཤ་དེ་གླང་ཤ། मेरा གླང་ཤ इधर है གླང་ཤ། གླང་ཤ་དཔེ་ཡག་པོ་འདུག་ཤ་དེ་རྒྱ་མི་ག་ནས་ཁྱོད་རང་ཚོས་ཤ་ཉོས་ན་མི་འདུག་རྒྱ་མི་སྐད་ཅིག་དེ་ནང་ལ་ཤ་རིབ་སི་ཉོ་དཔེ་ཡག་པོ་འདུག་རུས་ཁོག་པ་ནི་བྱས་ཤ་པ་ནི་ཡོད་བྱས་དཔེ་ཡག་པོ། ངས་དེ་ཨེར་མ་བླུགས་བཞག་ཡ། अभी thenthuk बनाते हैं। ད་ངས་ད་ཅི་ཤ་གཏུབ་ནས་བཞག་ཡོད། བེར་ཞིག་གཏོང་། ཤ་ད་གིན་གཏུབ་ནས་ངས་ཕི་རིཇ་ནང་བཞག་བཞག་ཡོད། ཤ་དེ་བླུགས། ཤ་དཔེ་ཡག་པོ་འདུག་ཤ་གང་འདྲ་ཡག་པོ་དེ་འདྲ་རེད། ཤ་बहुत अच्छा है। ཤ་དེ་ད་ལྟ་མང་པོ་མཐོང་འདུག་ཨ་ནི་ཤ་དེ་སྔོན་སྔོན་སྔོན་གྱི་ཤ་ཉུང་འདུག་ང་ཐུག་པ་ནང་ཤ་དེ་མང་ང་ཡོད་ན་ཞེན་པ་འདུག་མི་ཁ་ཤས་འདུག་ཐུག་པ་བཟོ་ཤ་ཉུང་ཉུང་མ་དེ་མི་རེད་ཙང་། དེ་ནས་ལག་ལ་ཁོག་དང་པགས་དེ་ཟ་དེ་ཙང་། पहले ཤ अच्छा से हिलाना है। ད་ཤ་དེ་ཡག་པོ་བྱས་ནས་བརྔོས་ར། ཨ་ནི་ཤ་དེ་གོ་རོ་ཅིག་ཚོས་ན། ཨ་ནི་ལ་ཕུག་བླུགས། ཡང་ལ་ཕུག་བླུགས་ནས་ངས་གི་ངས་ག་ཅིག་ག་ལ་ན། ཤ་དེ་ཡག་པོ་བྱས་ནས་བརྔོས་ར། བརྔོས་བརྔོས་བརྔོས་བྱས་ཨོ་ཡག་པོ་ད་ཚོས་གི་ར། ཨ་ནི་ལ་ཕུག་བླུགས། ཆུ་བླུགས་མེད་ལ་ཕུག་བླུགས། བརྔོས་བརྔོས་བརྔོས་ཤ་དང་ལ་ཕུག་གཉིས་བརྔོས་བརྔོས་ཡག་པོ་ཅིག་བརྔོས་གི་ར། ཨ་ནི་གོ་རོ་ཅིག་ད་ལ་ཕུག་ཚོས་ལ་ར་བ་ཆགས་ཡོད་བྱས་ན་ཨ་ནི་ཆུ་བླུགས། ཨ་ནི་བསྐོལ་གི་ར། ཆུ་སོ་སོ་ག་ཚོད་དགོས་ཡོད་མེད་བསྐོལ། ཨ་ནི་ངས་ཆུ་ཨེགས་ཊ་ཧ་ཡ་ནང་ལ་ཆུ་ཨེགས་ཊ་ཐོད་པ་བསྐོལ་གི་ར། ཚང་མ་འདི་དང་ད་ཆ་ན་ཆུ་གསབ་ཡ་ཡོད་ར། ཨ་ནི་ལ་ཕུག་དེ་བླུགས་ཆུ་ཁོལ་གི་ར། ཨ་ནི་ཐུག་པ་འཐེན་ཡིན་ར། ཆུ་ཁོལ་ཡག་པོ་ཅིག་ཚོས་ན་ཨ་ནི་ང་དེ་བག་རིལ་དེ་ཚང་མ་བརྫིས་བཞག་ཡོད། ད་འཐེན་ཐུག་འཐེན་ཆོག་ཆོག་ཡིན་ར། ལ་ཕུག་བླུགས་ཆོག་ཆོག་ཡིན། ལ་ཕུག་དེ་ངས་ཏོག་ཙམ་མང་དྲགས་ཀྱི་རེད་བསམ་གྱི་འདུག་ངས་ཕྱེད་ཀ་ཅིག་བླུགས་ཡིན་ར། ཨ་ནི་ལགས་ལ་ཐུག་པ་ཚོས་རོགས་དགོས་འདུག་ཨ་ནི་ང་འདི་བག་ཅོ་བླུགས་ཡ་ཡིན། བག་ཅོ་དེ་ར་བློ་བཟང་ལ་པ་ལགས་ཉོས་ལ་བག་ཅོ་ཉོས་ཤག་ཨ་ནི་འདི་ངེད་ཀྱི་གྲོ་མ་ཡོད་ཨ། སང་ཉིན་ཞོགས་ཀས་འབྲས་སིལ་བཟོ་ཡ་ཆེད་དུ་ལ་གྲོ་མ་སྦངས་བཞག་ཡོད་དེ་དོ། དེ་ད་ལྟ་སྦངས། ཨ་ནི་སང་ཉིན་ཞོགས་ཀས་རོབ་ཙམ་ཅིག་བཙོས་ར། ཨ་ནི་འབྲས་སིལ་བཟོ་ཡ་ཡིན། དགོང་དག་སྦངས་བཞག་ན་ད་འདི་ནས་སྦངས་ཡིན་པ། ཨ་ནི་དགོང་དག་ནི་ད་འདི་ནས་སྦངས་ནས་བཞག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 ་སང་ཉིན་ཞོགས་ཀས་བར་དུ་ད་འདི་དཔེ་སོབ་སོབ་ཆགས་འདུག་དོ། བཙོས་ན་མི་འདོད། ཆུ་ནང་བཙོས་ན་ལམ་སང་ཚོས་ཀྱི་འདུག་འདི་ང་སྦངས་ནས་བཞག་བཞག་ཡོད། སང་ཉིན་ཞོགས་ཀས་འབྲས་སིལ་བཟོ་ཡ་ཆེད་དུ་ལ། ཨ་ནི་འདི་བློ་བཟང་གིས་དེ་རིང་རྒྱ་མི་རྩ་ནས་ནི་བཱས་མ་ཏི་འབྲས་འདི་ཉོས་ཁྱེར་ཤག་ར། པྲཱན་ལབ་ཞིག་འདུག་འདི་ཟ་དེ་མེད། བཱས་མ་ཏི་དེ་རེད་ཤག་ཡིན་ནའི་ཀམ་པ་ནི་འདི་ཧ་གོ་མེད་ག་རེ་ན་ར། ཡིན་ནའི་ང་ཚོ་དེ་རིང་ཚང་མ་རྒྱ་མི་རྩ་ནས་ཉོས་ར། འདི་པྲཱན་ལབ་འདྲ་ཞིག་ར། འོ་དེ་འདྲ་རེད་ཤག་ད། ལས་ཀ་ཚང་མ་མང་ཆེ་ཚར་ཚར་སོང་། ཚང་མ་ཚར་ཚར་སོང་། སྡེར་ཁ་ནི་ཚང་མ་འགྲིག་ཚར་ཡིན་ར། ཚང་མ་འགྲིག་ཚར་རེད། མཆོད་པ་ཚང་མ་བྱེད་ཚར་རེད། ད་འདི་ཚོ་ངས་ཚང་མ་བཀྲུས་ནས་བཞག་ཡིན་པ། དངུལ་ཏིང་འདི་ཚོ་དང་མཆོད་ཀོང་དེ་མཆོད་ཀོང་བྱས་དངུལ་ཏིང་འདི་ཚོ་ཚང་མ་བཀྲུས་ནས་བཞག་ཡོད་ར། སང་ཞོགས་ཀས་འདི་ནང་ལ་དེ་ནས་མང་ཡོན་ཆབ་ཕུལ་ཡོད་ར། ཕི་ནང་ལ་ཡོད་དེ་ཡིན་ར་བཞག་ཡིན། ཉི་མ་འདི་ནང་ངས་འདི་བླུགས་ཡོད་རེད། ཅིག་བླུགས་ཡོད་ཤོག་དྲི་བ་ཅིག་འོ་འདི་ཆུ་བླུགས་ཅིག་ཏེས་ཆུ་ཏེས་ཟེར་སབ་འདི་བླུགས་ཡོད་ར། འདི་ནང་ལོགས་དེ་ཞེ་དྲག་འདི་བྱས་མེད། ཕྱི་ལོགས་དེ་བྱས་ན་བྱེའུ་རྒྱག་ཡིན་པ། ནང་ལོགས་དེ་ཡག་འདི་ཚོ་དེ་མཆོད་པ་ཕུལ་བྱས་ན་ཡང་དེ་བར་བར་ཁ་པས་ཅག་བཟང་པོ་འདུག་འོ་འདི་བྱས་ནས་ཡོན་ཆབ་དེ་རང་ཕུལ་ཡ་ཡིན། ཨ་ནི་ཡོན་ཆབ་དེ་ལ་ཕུལ་དེ་ན་ཞོགས་ཀས་ང་མ་དགོང་དག་མ་ཞུར་ཡང་ཞོགས་ཀས་ང་གསར་པ་ཕུལ་བྱས་ཡོད་ར། འུ་ཅག་གི་རྐང་ཚུགས་ཕྱི་ལོགས་ལ་བཞག་ཡིན་པ། དེ་ཆུང་བ་དེ་ནང་ལོགས་ལ་བཞག་བཞག་ཡིན། ཨེ་འགྲོ་རེད། ད་ད་རེས་བི་ཌིའོ་ཏེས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 ་འདྲ་བོ་བཟོས་ཡིན་ད། ད་ལྟ་ཤ་དེ་ཏེས་ངོ་ཤོར་ངོ་ཤོར་ད་ཏེས། དེ་ཤ་དེ་ད་ལྟ་ཚོས་འདུག་ར། ད་དེ་ཏེས་ངོ་ཤོར་ཁོ་ན། ཏེས་ངོ་ཤ་ང་རང་བེར་ཅིག་གཏོང་ར། ད་ཡིན་ཁ་སང་བེར་པུ་ར་རྫོགས་སོང་ད་ང་སྒོ་ནས་ཉོས་ཡིན་པ། ང་བེར་བཏུང་ན་མི་འདུག་འདི་བཏུང་དགོས་ཡ་ས་པོ་རོ། ས་པོ་རོ་རང་བེས་རེད་ཤག་བེས། ལ་ཕུག་དེ་ང་པུ་ར་བླུགས་ཡས་མེད། ལ་ཕུག་དེ་ཕྱེད་ཀ་ཞིག་བླུགས་ཡིན། ལ་ཕུག་མང་དྲགས་ས་རེད། ओके, अभी मैं ये होने के बाद में ཐུག་པ་འཐེན་གྱི་རེད་བ། ངས་སྟོན་དགོས་ར། ཐུག་པ་འཐེན་ཏེ་སྟོན་དགོས། ཨ་ནི་ཐུག་པ་པུ་ར་ཚོས་ཚར་ད་ཨ་ནི་ང་ཚོ་ཐུག་པ་བཏུང་གི་ར། དགོང་དག་བག་རིས་བློ་བཟང་གི་མིང་བྲིས་ཀྱི་རེད། ཤོག་གུ་ནང་ལ་ར་ཚང་མ་བྲིས། ཨ་ནི་བག་རིས་རྡོག་རྡོག་བཟོས། ཨ་ནི་ཐུག་པ་ནང་བླུགས། ང་ནི་མཆོད་པ་ཕུལ། ཨ་ནི་ཐུག་པ་བཏུང་ཡ་ཡིན་ར། ང་ཚོ་དགུ་ཐུག་བཏུང་ཡ་ཡིན། Okay, stay tuned ལེ། ང་ཚོ་དེ་དགུ་ཐུག་ཁ་ཆེ་དེ་བག་རིས་བཟོས་དེ་ཡོད། Okay. ད་བག་རིས་བཟོས་ཚར་ཡིན་པ་དེ། ད་དེ་བག་རིས་དེ། བག་རིས་དེ་འདི་ན་བླུགས། ཨ་ཡིན། ད་བླུགས་ཡ་རེད། ཁ་ནས་གཡོ་ཡ་མི་འདུག་བཟོ་དགོས་ད་ནི་སྒོ་ནས། ད་འདི་ན་འདི་ཚོ་ལས་ཚོས་དགོས་ཟ་དགོས་མ་རེད་བ། འདི་བླུགས་བཞག་ཡིན་པ། ཐུག་པ་ཡོད་ཁང་སོང་། ཐུག་པ་བེད་ལུས། ད་བླུགས་ཚར་ཡོད། ཐུག་པ་དེ་བླུགས་བཞག་ཡོད། འདི་ད་ཐུག་པ་ཏག་ཏག་གང་བཞག་སོང་། ད་དེ་བླུགས་བཞག་ནས་དེ་ཁ་བརྒྱབ་ནས་བཞག་བཞག་ཡོད། ཁ་བརྒྱབ་ནས་བཞག་བཞག་ཡོད། མེ་ཆུང་ཆུང་བཏང་བཞག་འོ་ཟེར། མེ་ཆུང་ཆུང་བཏང་བཞག་བཞག་ཡོད། མེ་ཆུང་ཆུང་བཏང་བཞག་ར། ད་དེ་ངེད་ཀྱི་ཤ་དེ་ག་ཡི་དེ་ཞིམ་པ་ན་བླུགས་ཟེར། གླང་ཤ་དེ་འདི་ན་བླུགས་ཟེར། གླང་ཤ། གླང་ཤ་ཡོད་ཚོད་ཤ། that this dude returned it right after the Super Bowl. It's like, I'm embarrassed. I want a bowl. Sure. That's so loud. ཤ་འདི་ཤ་ཤ། ད་དེ་ཨ་ཊ་དེ་དེ་ག་ལྷག་སོང་། ད་དེ་ཨ་ཊ་དེ་བཏོན་བཞག་ཤོག་དེ་ཤ་དེ་འཁྲུ། མདོར་ན་པར། ད་དེ་ཨ་ཊ་དེ་དང་ལ་ཕུག་དེ་ལྷག་སོང་། ལ་ཕུག་དེ་ཕི་རིཇ་ནང་བཞག་ཤོག་གྲོ་མ་སྦངས་ཤོག་ངས་དེ་མེ་དེ་ཆུང་ཆུང་བཏང་བཞག་ཅི་ར་ལོ་སོང་ར། སྐར་མ་15་ཙམ་བཞག་ར། ཨ་ནི་མེ་བསད་ཤོག་ར། སྐར་མ་15་ཙམ་མེ་བསད་ཤོག་ད་ལྟ་མེ་བཏང་ཤོག་འོ་དེ་མེ་བསད་འོ། ཨོ་ཁེ། ད་ང་ཁ་ལག་ཚང་མ་བཟོས་ཚར་ཡིན། ད་ང་གཟུགས་པོ་བཀྲུ་ག་འགྲོ་ཡིན་ར། ཨ་ནི་ཤ་ནི་དེ་བཙོས་ཚར་ཡིན། དེ་བཞག་ཡོད་ར། ཕག་ཤ་དེ་བཞག་བཞག་ཡོད། ཐུག་པ་བཟོས་ཚར་ཡིན། ཨ་ནི་ཚང་མ་གྲ་སྒྲིག་ཡིན། མཆོད་པ་གྲ་སྒྲིག་ཡིན། ད་ང་གཟུགས་པོ་ཅིག་བཀྲུ་བ་འགྲོ་ཡིན་ར། ཨ་ནི་གཟུགས་པོ་ཅིག་བཀྲུ། ཨ་ནི་ང་ཚོ་དེ་བྱས་ནས་དགུ་ཐུག་འཐུང་གི་ར། ཨ་ནི་དུས་དེ་ཙམ་པ་ལ་ངས་སྟོན་དགོས་ར། ང་ཚོ་ལ་ག་རེ་ག་རེ་འདུག་ག་རེ་རག་སོང་ལབ་དགོས་ར། Okay, and stay tuned. Hello, ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཡང་བསྐྱར་ཅིག་ད་ད་ལྟ་ང་ཚོ་གཉིས་དགུ་ཐུག་འཐུང་ཡ་ཡིན། བློ་བཟང་དེ་དགུ་ཐུག་བླུགས་ཚར་ཡིན། ང་རང་དེ་དགུ་ཐུག་བླུགས་ཡོད་དེ་དོ། དེ་དགུ་ཐུག་བཏུང་ཡོད་དེ། བློ་བཟང་ང་ཅིག་དགུ་ཐུག་སི་པན་བྱས། ཨ་ནི་དེ་དགུ་ཐུག་དེ་ག་ར་བི་ཡར་བྱས། ཨ་ནི་ཨེ་ཕོར་བོལ་ག་ཅིག་ལའིབ་ལྟ་དེ་ཡོད་དེ། དེ་བེ་ཊི་རི་མི་འདུག་ཁྱོད་ཚྭ་བླུགས་འོ་ན་བླུགས་མི་འདུག་ཚྭ་བླུགས་དེ། བེ་ཊི་རི་མི་འདུག་དེ་ཚོ་རྒྱབ་རྒྱབ་སེ་ཤོག་ཐུག་པ་ཞིམ་པོ་ཆགས་ཤག་དགུ་ཐུག་ཐུག་པ། ཚང་མ་ལ་དགུ་ཐུག་བཟང་ལབ་ཡིན་འདུག་ཨེ་བོལ་དེ་སྐྱོ་ཁོ་རང་གར་ཁ་རྒྱབ་སོང་། ཞིམ་ཤག་ད། Super duper. Super से ऊपर। क्या बात, क्या बात, क्या बात है। མིག་མཐོང་ང་ཚོ་གཟུགས་པོ་བཀྲུ་བཀྲུ་ཅི་ཟེར། བུ་གཟུགས་པོ་དང་པོ་བཀྲུ་བར་བསམ་ཟེར། ང་དྲན་པ་བྱས། སྣ་ང་ཆེ་རུ་དེ་གོ་མ། འོ་ད་བཀྲུས། མི་ཞི་བྱ་དེ་བ་དེ་ཚོ་བུ་བུ་མོ་འདྲ་ད་ང་དེ་ཚ་དེ་ཚ་རེད་མ་དེ་དེ་སོ། མི་འདི་ཚོ་ན་པའོ་དེ་སི་པའི་ཡིན་ཟེར་ར། དེ་ལ་མོ་མོ་ལ་པའོ་རེད། དེ་ལ་པའོ་དེ་བྱས་ནས་མོ་མྱོང་གི་ཟེར། Egypt pyramid. དེ་མི་བོ་ད་ཁ་ཡོད་དང་སོང་། ཐུག་མང་དུ་བཟོས། དགུ་ཐུག་གཉིས་པ། ངས་བྱས་ཀ་འདི་ར། ཁྱོད་བཞི་པ་དེར་བ་དེར། ངས་འདིར་དང་། ང་འདིར་ཁ་ཕྱེ་ད། དགུ་ཐུག་གི་ནང་ལོགས་ག་རེ་ན་ཤུགས་རྒྱབ། ཡག་པོ་ཞིག་རག་ཤོག་དེ་སོ། ཀེམ་ར་དེ་ངས་སི་ཊེན་ལ་བཞག་ཡ། ཨོ་ཁེ། འཐུང་དེ་འཐུང་དེ། ཤུགས་རྒྱབ། ད་འདི་ས་ཐོག་ལ་ཡག་ཅིག་ད་ཡིན་བསམ་པ་རེད། ཡི་གེ་ཐོག་ཚོ་ཤུགས་ཆེར། ཤུགས་རྒྱབ། Oh my God. ང་ད་ལེ་ཛི་ལེ་ཛི། ལེ་ཛི་ཅིག་ད་ལེ་རེད་བསམ། ལེ་ཛི་འགྲོ་ཅིག་ལེ་རེད་བསམ། ཀེམ་ར་མཐོང་དེ། Oh my God. ཀེམ་ར་མཐོང་དེ། ཤུགས་པ་ནི་ཡིད་ཆེས་པོ་རེད། ཨའི་ག་རེ་ཡིན་ད། སས་པེན་སི། ཨོ། ཤུགས་འདི། This one. BAO. BA. Butter. Barley. Oh, nice. ག་རེ་བར་ལེ་ན་ག་རེ། བར་ལེ་གྲོ། བར་ལེ་ལས་སོ་བར་ལེ། བློ་བཟང་ལ་བར་ལེ་ལས་སོ། བར་ལེ་མི་ནིང་ག་རེ་ཟེར་ད་ད་ཟེར། ཧ་མ། ཧ་མ་རེད། འོ་དེ་ད་གུ་གལ་ཟེར་ད། ངས་ག་ཅིག་བར་ལེ་རེད། དེ་རིང་ང་ཚོ་ཁ་ཆེ་བ། དེ་བ་ལ་ཐེན་བ་སྤྲོད་ཆེ། སྤྲོད་ཆེ། སྤྲོད་ཆེ་གོ་དོ། བར་ལེ་དེ། བློ་བཟང་ག་ཅེ་འདི་ལས་བར་ལེ་གྲོ། གྲོ་ཡག་ཡིན་བསམ་ས། གྲོ། I think it's a very good. གྲོ་དེ་དཔེ་ཡག་པོ་ཡིན་ལ་ཡག་པོ་ཡིན་བསམ་ས། བློ་བཟང་ག་ཅེ་དེ་གྲོ་ལས་སོ་གྲོ་བར་ལེ། I don't know what does that means. ངས་ཨ་ཅག་ངས་ག་ཅེ་ཅིག་ངས་ག་ཅེ་ཅིག་ཁ་ཆེ་བ། ཁ་ཆེ། ཚེ་རིང་ག་ཅེ་ཁ་ཆེ་བ་ད་ཚེ་རིང་། དེ་རུ་ཤན་ཆེ་ཁ་ཆེ་ཀེ་མ་དེ་ད། ཁ་ཆེ་རེད། ཀེ་མ་དེ་ད་ཚེ་རིང་ག་ཅེ་ད་ཤུགས་རྒྱབ། ཨོ་ཡ། ཤུགས་རྒྱབ། ཨོའི། ཡིད་མ་ཆེས་རེད་སྟེ། ག་རེ། ཨ་ལེ་ཤ། མིད་ཤ། ཤ་ལ་ནི་ག་རེ། ཤ་ལ་ཡག་པོ་རེད། མིད། ཤ་ལ་ནི་ཤ་ཡག་པོ་རེད། ཤ་འདི་ག་རེ་ཟ། ངའི་ག་ཅེ་ཤ་རེད་ཤ། བློ་བཟང་ག་ཅེ་བར་ལེ་རེད་ཤ། ང་ཚོ་གཉིས་ཀ་ཀམ་བི་ནེ་ཤན། ང་ཚོ་གཉིས་ཀ་ཀམ་བི་ནེ་ཤན་འཇོག་ཚར་ར། ངས་ཨ་ཅག་ཤ་ལ་ད་ལྟ་ལེ་མི་ཉོ། ང་བར་ལེ་རེད་ཤ་ར། ཧེ་ལོ། ཨ་ཅག་ད་ལྟ་ངས་ཀྱི་དེ་དགུ་ཐུག་དེའི་ནང་ལོགས་ལ་གྲོ་དེ་ཁ་ཕྱེ་ཡི་ར། ང་ལ་ག་རེ་སླེབས་སོང་ད། བར་ལེ་ཟེར་གྲོ་གྲོ། གྲོ་ཨ་འདི་ཁྱོད་པའི་མེད་ན་དེ་རེད་གྲོ། རེད་ལེ། འབུར་ལོག་རེད་འབུར་ལོག་རེད། ཨ་ལེ། འདྲ། ཁ་དྲོ་ཡི་གྲོ་ལ། ཨ་ལེ་ཁ་དྲོ་གི་གྲོ་ཨ་ལེ་འོ་རེད། ང་ག་རེ། རེད་རེད། ཚེ་རིང་ག་ཅེ་དེ་ཤ་ལེ་ཤ། ཤ་མ་ཡིན་རེད་སྙིང་རྗེ་ཚ་བོ་ཡོད་ལ་རེད་མི་ལ་ཤ་ཚ་ཚ་བོ། Yeah, nice. That's very good. ཨ་ལེ་ཤ་ལེ་སྙིང་རྗེ་ཚ་བོ་རེད་པ་ཅག་མི་ལ་ཤ་ཚ་ཚ་བོ་ཡོད་རེད་ལ། Yeah, yeah, that's right. ཨ་ལེ། འདི་ལྟར་རེད་མོ། ཤ་ལེ། སྙིང་རྗེ་ཚ་བོ་ཡིན། ཡག་པོ་ར་ཉེ་ཤ། ཡག་པོ་ར་ཉེ་ཤ། ཨོ་ནའི་སི། འོ་དེ་ནང་ལའོ་སོང་། ཧ་ལོ་ཚང་མ་ལོ་ལ་ད་ཡང་བསྐྱར་བཅར་ཞོག་བྱེད། ད་དེ་བི་ཌི་ཡོ་དེ་ད་མཐའ་མ་དེ་ཡིན། ད་ལ་སི་ཊི་དེ། ཨ་ནི་ང་ཚོ་ཐུག་པ་ཚང་མ་བཏུང་ཚར་ཡིན། ཐུག་པ་བཏུང་ཚར་ཡིན། ཨ་ནི་ང་ལ་མིད་ལ་ཤ་ལ་ཤ་རག་སོང་ཤ། བློ་བཟང་ལ་གྲོ་རག་སོང་། ཨ་ནི་ཐུག་པ་བཏུང་ཚར་ཡིན། འདི་ད་ངས་རི་ཀོཌ་བྱེད་ཚར་ཡིན་བསམས། འདི་བློ་བཟང་ལ་བར་ལེ་བྱས། ང་ལ་མིད་རག་སོང་། ཡ་ཡ་ལ་མིད། ནོ། ད་ང་ཚོ་ད་ཚང་མ་འདི་ཚར་སོང་། ད་དེ་རིང་ཞོགས་ཀས་ནས་བྱས་ནས་དེ་རིང་བར་དུ་ད་དགུ་ཐུག་བར་དུ་བི་ཌི་ཡོ་དེ་ད་མཚམས་བཞག་བཞག་ཡིན་ར། ཨ་ནི་སང་ཉིན་ལོ་ལྟར་ཚེས་པ་1་ག་ཅིག་དེ་ལ་ང་ཚོ་སང་ཉིན་མཇལ་ཡོང་། ཨ་ནི་ཚང་མ་ལོ་ལ་དགུ་ཐུག་བཟང་། ཨ་ནི་དགོང་མོ་བདེ་ལེགས། Good night. ཨ་ནི་སང་ཉིན་ལོ་ལྟར་ཚེས་པ་1་ལ་མཇལ་ཡོང་། Bye bye.